གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་མཉམ་ཞུགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་8པའི་ཚེས་པ་1དང་། ཕྱི་ལོ་2019ལོའི་ཕྱི་ཟླ་9པའི་ཚེས་པ་29། རེས་གཟའ་ཉི་མ་རེད། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་འདིའི་ཐོག་ལ་ཡ་ཉེ་བའི་དུས་ཚོད་ནས་བཟུང་སྟེ་བོད་གཞུང་གི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དང་འབྲེལ་བའི་ཐོག་ལ་ཡ་བགྲོ་གླེང་ཅིག་གོ་སྒྲིག་ཞུས་བསྡད་པ་རེད། དེའི་གི་བགྲོ་གླེང་གི་དམིགས་ཡུལ་གཙོ་བོ་འདྲ་པོ་དེ་དམིགས་བསལ་ཚོགས་ཆེན་ཡག་པོ་ཅིག་ཡོང་ཡ་ཅིག་དང་། དེ་ལ་བརྟེན་ནས་གི་མ་འོངས་པ་ལ་ཡ་བོད་ཀྱི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡ་ཐག་གཅོད་ཡག་པོ་ཅིག་བྱུང་ཡ་གི་ཆེད་དུ་ང་ཚོ་རེ་བ་དེ་བརྒྱབ་བསྡད་པ་རེད། དེ་འདྲ་ཡིན་དུས་ད་ད་ལན་དེ་ལ་ཡ་ཆེད་དུ་གདན་འདྲེན་ཞུས་པའི་གི་སྐུ་མགྲོན་དེ་ཚེ་རིང་ལྷུན་གྲུབ་ལགས་ཆགས་བསྡད་ཡོད། ཁོང་ད་ལྟ་བཞུགས་ས་དེ་ཨ་མེ་རི་ཀའི་ནིའུ་ཡོག་བྱས། ཁོང་གིས་སྔས་མ་སིམ་ལ་གཏན་སློབ་དང་སྦེལ་ཀོབ་པའི་གི་སློབ་གྲྭ་ཡོངས་སུ་ཐོན་བྱས། དེའི་རྗེས་ལ་ཡ་སྤྱི་ཚོགས་ཞབས་ཞུ་གི་ཕྱག་ལས་མང་པོ་ཅིག་གནང་བ་རེད། ད་ལྟའི་ཆ་ལ་ཡ་སྤྱི་ཚོགས་ཉམས་ཞིབ་ཀྱི་ཕྱག་ལས་གནང་བཞིན་པ་རེད་ཅེས་དེ་འདྲའི་ངོ་སྤྲོད་ཞུ་གི་ཡོད། དེ་འདྲ་ཡིན་དུས་ད་ད་ལན་ཚེ་རིང་ལྷུན་གྲུབ་ལགས་འདིར་ཕེབས་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་སྦྲགས་བྱས། ཨ་ནི་ང་ཚོ་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་གི་བརྗོད་གཞི་དང་པོ་དེ་ལྔ་དང་50གི་འཆར་སྣང་དུ་ཆགས་བསྡད་ཤག་དེའི་སྒང་ལ་ཡང་སྐར་མ་4ཙམ་གྱི་རིང་ལ་ཡང་འགྲེལ་བཤད་ཅིག་གནང་། ད་གཟིགས་མོ་ཚང་མ་ལ་སྐུ་ཁམས་བཟང་ཞུ་ཡ་ཡིན། དེ་ལྔ་དང་50གི་ད་མ་འོངས་པའི་གི་བོད་ཀྱི་མདུན་ལམ་བཀའ་མོལ་ཐེངས་ཀྱི་རེད། བྱས་ཙང་འདི་ནང་ལ་ད་ག་རེ་ཟེར་ན། གོང་ས་མཆོག་གིས་སྔོན་མ་ཆབ་སྲིད་འགན་དབང་དུ་བཞག་པའི་གི་སྔོན་ལ། རེ་བ་བཟང་ས་ནས་རྒྱབ་གྲ་སྒྲིག་སྡུག་ཅག་ནས་བྱས་སོང་སྟེ། ད་ལྟའི་གནད་འགག་དེ་འདི་ཐུག་པ་རེད། དེ་རེ་བ་བཟང་ས་དེ་ག་རེ་ཟེར་ན་བོད་མི་གཞིས་བྱེས་གཉིས་ཅིག་གི་ཨ་ནི་མཉམ་འཛོམས་ཡོང་ཡག་གི་རེ་བ་དེ་རེད། གྲ་སྒྲིག་སྡུག་ས་དེ་ད་གང་ལྟར་བོད་ཀྱི་གནས་ཚུལ་དེ་འཚེ་མེད་ཞི་བའི་གི་ལྟ་གྲུབ་མ་རྒྱས་པ་ཅིག་དང་། བོད་ཆོལ་ཁ་གསུམ་དུ་ཁ་བྲལ་མ་འགྲོ་བའི་གི་དགོངས་པ་བཞེས་བྱས་ད་ལས་འགུལ་ག་རེ་བྱས་ན་འགྲིག་གི་རེད་ཞེས་ང་འདི་བསམ་གྱི་ཡོད། འདི་ལྔ་དང་50ངོས་ཀྱི་ད་ང་ད་ཆོས་ཀྱི་བསྟན་པའི་གི་ད་སྤྱི་བཏང་གི་དེ་མཁས་དབང་མང་པོ་ཞིག་མཉམ་དུ་གྲོས་བསྡུར་བྱས། དགོངས་པ་རྒྱ་ཆེན་པོ་མང་པོ་བཞེས་ཡོད་རེད། ཡིན་ནའི་འདི་50འདི་ལག་ལེན་ཏག་ཏག་ལ་འགྲོ་གི་རེད་འགྲོ་གི་མ་རེད་དེ་དགོངས་པ་བཞེས་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན་50གི་དགོངས་པ་བཞེས་དེ་སྔོན་མ་འདས་པའི་ལོ་50བཙན་བྱོལ་ནང་གནས་ཀྱི་ལས་ཀ་བྱས་པའི་འཐུས་ཤོར་ཕྱིན་རྒྱུ་དང་། ད་ག་ནང་བཞིན་གྱི་ད་ང་ད་མ་འོངས་པའི་གི་དེ་འཐུས་ཤོར་དེ་གི་དེ་ལས་ཀ་ཡོད་ཡོད་ཀྱི་མ་གཏོགས་ཅིག་མ་འོངས་པའི་དེ་ཡོང་གི་རེད་ཟེར་ང་ཚོ་གི་ད་ཐག་ཆོད་ག་ཡོད་མ་རེད་བ། འཆར་གཞི་གསར་པ་དེ་ཚོ་ཡིན་ནའི་འདས་པའི་ལོ་50འདིའི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་གཞུང་འདིའི་སྐབས་དེ་ལ་ཨ་ནི་དགོངས་པ་ག་འདྲ་བཞེས་འདུག་འདིའི་ནང་ལ་ད་ང་ཚོ་གི་གནད་འགག་ཆེན་པོའི་གི་ལས་ཀ་འཐུས་ཤོར་ག་པར་ཕྱིན་ཡོད་རེད། འདི་གི་དེ་བཟོ་བཅོས་བྱས་བྱས་བོད་དེ་ཧྲ་ཏག་ཏག་ཆགས་བསྡད་ཀྱི་ད་དགོངས་པ་བྱས་ཏེ་གནད་འགག་འདི་ལ་ཐུག་བསྡད་ཡོད་རེད་བསམ་གྱི་ཡོད། ད་ངས་འདི་བསམ་གྱི་ཡོད་རེད། འདི་གི་ད་གནས་སྟངས་འདི་ག་པར་ཆགས་འདུག་འདི་ལ་ཕྱི་མིག་བལྟས་བྱས་ཀྱི་ད་50ནང་ལ་བརྟན་པོ་བཟོ་དགོས་འདི་གལ་ཆེན་པོ་རེད། འདི་མཐོང་གི་ཡོད་རེད། འདི་རེ་བ་བཟང་ས་འདི་རེད་ད། ག་ཚོད་རེ་བ་བཟང་ས་དང་གྲ་སྒྲིག་སྡུག་ཅག་དེ་འདི་རེད། ད་འདི་གྲ་སྒྲིག་བྱེད་དགོས་རེད། གྲ་སྒྲིག་བྱེད་དགོས་རེད། ད་སྔོན་མ་གི་ང་ཚོས་གི་དཔེར་ན་བྱས་ན་འཐུས་ཤོར་མང་པོ་ཕྱིན་ཡོད་རེད་བ། དཔེར་ན་ཤེས་ཡོན་ནང་འཐུས་ཤོར་ཕྱིན་ཡོད་རེད། གཞིས་ཆགས་སྲ་བརྟན་ནང་འཐུས་ཤོར་ཕྱིན་ཡོད་རེད། དཔལ་འབྱོར་ནང་འཐུས་ཤོར་ཕྱིན་ཡོད་རེད། འདི་གི་དེ་ད་གང་ལྟར་བཟོ་བཅོས་རྒྱབ་བྱས་གི་ད་མ་འོངས་པའི་གི་ཡོང་རྒྱུ་ཡོང་བསྡད་པ་དེ་ལ་ང་ཚོས་གི་ལུང་རྒྱག་ཡ་ག་གེ་ཡོད་མ་རེད། ད་འདི་གི་དེ་ཡང་ད་ཡོད་བསྡད་པའི་དེ་གི་ལོ་50ནང་སྐྱབས་མགོན་རིན་པོ་ཆེ་གི་ད་དངོས་གནས་ལམ་སྟོན་བྱས་བཞག་གི་དེ་ང་ཚོ་ཏག་ཏག་འགྲོ་དང་འགྲོ་ཐུབ་མི་འདུག་འདི་ལ་ཕྱི་མིག་དེ་ལ་བཟོ་ལྟ་བཟོས་ཡོད་ན། ཏག་ཏག་ཡོང་ཐུབ་རེད་བསམ། འདི་མིན་གྱི་ཡང་གསར་བ་ཞིག་ཁྱེར་ནས་ཁོ་ད་སྒྲུབ་ཐུབ་མེད་ངས་ཁ་ལབ་ཐུབ་མེད། དཔེར་ན་ང་ཚོ་འདས་པའི་ལོ་50ནང་ལ་དཔེར་ན་ཆ་བཞག་ན་འཆར་གཞི་ཆེན་པོ་ཡག་པོ་འདི་ག་དེ་ད་སྔོན་མ་ནས་དེ་མེད་པ་ཆགས་བསྡད་རེད་བ། དཔེར་ན་དཔལ་འབྱོར་ལས་ཁུངས་སོགས་འདི་འདྲ་གི་དཔལ་འབྱོར་གྱི་སྡེ་ཚན་འདི་ག་དེ་མེད་པ་ཆགས་ཡ་འདྲ་བོ་འདི་འདྲ་དང་། གཞིས་ཆགས་སྲ་བརྟན་འདི་ག་ལ་དཔེར་ན་བཤད་ན་གནས་ཚུལ་འདི་ག་དེ་དཀའ་ངལ་མང་པོ་ཆགས་ཡོད་པ་དེ་འདི་འདྲ་གི་གནས་སྟངས་བྱས་ན། ཨ་ནི་གཞུང་འཛིན་རེ་རེ་སླེབས་དུས་སྐབས་ལ་ཨ་ནི་རྩ་བ་རེ་རེ་བྱེད་དུས་སྐབས་ལ་བསྐྱར་དུ་བསྐྱར་དུ་བྱས་ན་མ་འོངས་པའི་གི་གནས་སྟངས་དེ་ག་འདྲས་ཆགས་ཀྱི་རེད། འདི་དང་གཙོ་ཆེ་ཤོས་དེ་རྩ་དོན་དེ་རེད་བ། ད་དེ་རིང་འདི་ནང་ལ་ལྔ་དང་50ནང་ལ་ག་རེ་ཟེར་ན་གལ་ཆེ་ཤོས་གཅིག་ལ་ག་རེ་ཟེར་ན་ང་ཚོའི་བོད་ཀྱི་རྩ་དོན་དེ། རྩ་དོན་འདི་ད་ག་རེ་ཟེར་ན། ད་བར་དུ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ཟིན་བསྡད་ཡོད་རེད་བ། ད་དབུ་མའི་ལམ་གྱི་སྲིད་བྱུས་འདི་གི་ད་ནུས་པ་ག་རེ་ཐོན་ཡོད་རེད། ཐོན་ཡོད་མ་རེད། འདི་ང་རང་ཚོ་གི་ད་ག་ཡག་པོ་ཡོད་ཡག་པོ་ཡོད་བཤད་པ་འགྲིག་མ་རེད། དེ་གནས་ཚུལ་དངོས་ཡོད་དེ་བོད་ནང་ལ་གཞིས་ལུས་རྒྱལ་སྤྱིའི་མི་མང་གི་གནད་དོན་དེ་གི་བསམ་ཚུལ་དེ་ཏག་ཏག་སླེབས་ཡོད་རེད་སླེབས་ཡོད་མ་རེད། ད་ང་ཚོས་ཡང་ད་བར་དུ་ག་རེ་སོང་ལ་ཕྱིའི་རྒྱལ་ཁབ་ལ་རོགས་པ་བྱེད་ཀྱི་འདུག་ཟེར། ཏན་ཏན་རེད། ཕྱིའི་རྒྱལ་ཁབ་ཀྱི་རོགས་པ་བྱེད་ཡས་དེ་ལ་ང་ཚོས་ཀྱི་བསམ་བློ་བཏང་དགོས་ཡས་དེ་གལ་ཆེན་པོ་རེད་གསུངས་འདུག་ད་གི་དབུ་མའི་ལམ་ཟེར་དུས་སྐབས་ལ་ངས་ག་རེ་ཟེར་དགོས་ཟེར་ན་དབུ་མའི་ལམ་འདི་ལ་ཁག་གཉིས་གསུམ་གྲུབ་འདུག་དབུ་མའི་ལམ་ལམ་མང་པོ་འདུག་དབུ་མའི་ལམ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཞི་བའི་དོན་ཚན་ལྔ་དེ་དང་སེས་ཕ་ཡར་གནང་རྒྱུ་དེ་ད་དེ་དབུ་མའི་ལམ་དངོས་གནས་དཔེ་ད་གནད་འགག་ཆེན་པོ་དེ་ཆགས་བསྡད་ཡོད་རེད། ད་དེ་ང་ཚོས་ཀྱི་དཔེར་ན་འདི་བོད་ནང་གི་གནས་སྟངས། རྒྱལ་སྤྱིའི་གི་གནས་སྟངས། རེད་བ། ཚང་མ་ནས། ད་ང་ཚོ་བཀའ་ཤག་ནས་སྤྲད་བཞག་པ་གི་བོད་རིགས་ཡོངས་ལ་མིང་དོན་མཐུན་པའི་རང་སྲིད་རང་སྐྱོང་དེ། འདི་དང་ཞི་བའི་དོན་ཚན་ལྔ་དེ་མཐུན་གྱི་འདུག་མཐུན་གྱི་མི་འདུག་ཞི་བའི་བསྟི་གནས་ཡོད་རེད་པས། མི་བུ་དཔེ་ཤུགས་ཀྱི་ཐོག་ནས་ཡོད་རེད་པས། རང་བྱུང་ཁོར་ཡུག་གི་སྲུང་སྐྱོབ་ཡོད་རེད་པས། འགྲོ་བ་མི་གི་ཨ་ནི་ཐོབ་ཐང་དང་བཅས་ནས་ཡོད་རེད་པས། ག་རེ་ཡོད་རེད། བོད་ཆོལ་ཁ་གསུམ་དེ་གཅིག་བྱས་ཨ་ནི་ང་ཚོས་ལེགས་བྱང་ཟེར་ད་རིག་གཞུང་ཟེར་ད་ལེགས་བྱང་ཟེར་ཚིག་གསར་པ་ཐ་སྙད་གསར་པ་དེ་ལེགས་བྱང་བསྐྱར་གསོ་བྱས་ད་འདི་མ་གཏོགས་གཞན་པ་འགྲིག་གི་འདུག་ཟེར་འདི་དེ་འདི་ང་ཚོ་མངོན་འདོད་རེད་མ་རེད། ང་ཚོས་ཀྱི་ཧ་གོ་ཡ་དེ་ག་རེ་ཟེར་ན་ངས་དབུ་མའི་ལམ་ལ་ངས་སྡུག་གི་ཚིག་གཅིག་ཞུ་ཡ་མེད། དབུ་མའི་ལམ་ག་ཚོད་རྒྱལ་བ་ན་བཀྲ་ཤིས་བདེ་ལེགས་བསྔགས་བརྗོད་ཡོད་མ་གཏོགས་ཅིག་གི་དེ་ལ་ང་འདི་འགྲིག་མི་འདུག་འདི་འགྲིག་མི་འདུག་ཡིན་ན་དབུ་མའི་ལམ་གྱི་འདི་ད་ང་ཚོ་དབུ་མའི་ལམ་མ་རེད་བ། དབུ་མའི་ལམ་ཟ་ཅིག་མི་འདུག་དབུ་མའི་ལམ་འགྲོ་བ་མ་རེད་བ། གང་ཟེར་རྒྱ་མི་མཉམ་དུ་ཞི་མོལ་བྱེད་དུས་གོ་ལ། ཁོ་གཉིས་ཆར་གྱི་མོས་མཐུན་བྱེད་དགོས་རེད་བ། འདི་མོས་མཐུན་ཁོ་རང་བྱས་ཡ་མ་རེད་བ། དཔེར་མཚོན་ན་འཛམ་གླིང་གི་སྟེ་ཊི་སི་པལ་འདི་དཔེར་ན་བཤད་ན་སྐྱབས་མགོན་རིན་པོ་ཆེ་གི་དོན་ཚན་ལྔ་འདི་གསུམ་བཅུ་དུས་དྲན་གྱི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་99་ལོ་ལ། ཨ་ནི་ངེད་ཀྱི་ད་ཉི་མ་དེ་རིང་ནས་བོད་ནང་ལ་ཡོད་དེ་བོད་མི་མང་པོ་ཞིག་གིས་ཨ་ནི་འདི་ག་ལ་གནད་དོན་མང་པོ་དང་ད་ག་ནང་བཞིན་རྒྱ་མི་གི་ངོས་ལེན་བྱས་མ་སོང་ཉེས་མེད་བཏང་ཡིན་གསུངས་པ་རེད་བ། ད་ང་ད་འདི་དུས་ག་ལ་ཁྲི་པ་རིན་པོ་ཆེ་བཀའ་བློན་ཁྲི་པ་དང་པོ་ཕེབས་ཡོད་ག་ལ་ངེད་ཀྱི་དབུ་མའི་ལམ་འདི་ཨ་ནི་བེད་ད་སྟེ་ཊི་སི་པལ་འདི་དང་ཨ་ནི་ཞི་བའི་དོན་ཚན་ལྔ་འདི་ཡིན་ཟེར་དེ་གསུངས་དུས་ག་ལ་ང་ཚོ་འདི་ཡིན་ཤག་བྱས་བསྡད་རེད་བ། ད་2008ལ་ཨ་ནི་རྒྱ་ནག་ལ་བོད་རིགས་ཡོངས་ལ་མི་འདོད་མཐུན་པའི་རང་སྲིད་རང་སྐྱོང་དེ་སྤྲད་འོང་དུས་ག་ལ་ད་འདི་གཉིས་བར་ལ་བསམ་འཆར་ཡི་གེ་ས་དང་གནམ་གྱི་ཁྱད་པར་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། ད་དབུ་མའི་ལམ་གྱི་ནང་དོན་དེ་ཧ་མ་གོ་བ་བྱས་ཨ་ནི་དབུ་མའི་ལམ་ཟེར་བྱས་ང་ཚོ་གི་ད་གཞུང་མང་ནས་རྦད་དེ་ཁ་ནས་མ་ཎི་སྐྱོར་སྐྱོར་བྱེད་ཀྱི་འདུག་འདི་ཏག་ཏག་བསྡད་ཨ་ཡོད་ན་བསམ། འདི་ང་ཚོ་མི་ཚང་མ་ལ་སྤྱི་ཚོགས་ནང་ལ་བརྡབ་གསིག་ཐེབས་ཡ་དེ་འདི་ཆགས་ཀྱི་འདུག་བསམ་གོ། ད་ཡིན་ནའི་གི་མ་འོངས་པའི་གི་ད་ང་ཚོ་གི་བསམ་བློ་བཏང་ཡ་དེ་ག་རེ། ད་ལྟ་བར་དུ་དབུ་མའི་ལམ་གྱི་སྐྱབས་མགོན་རིན་པོ་ཆེའི་ཞི་བའི་དོན་ཚན་ལྔ་དེ་ཡིན་ན་དཔེ་ཚད་མཐོ་པོ་རེད་ད། ད་ང་ཚོ་ཆོས་དང་མ་སོང་ན་དཔེ་དེ་ཆོས་ཀྱི་དཔེ་ཆ་མ་སོང་ན་ཤེས་རབ་སྙིང་པོ་རེད་པ་ཞིག་ད་ང་ཚོ་ཆགས་བསྡད་ཡོད། ད་འདི་ནང་འཛམ་བུ་གླིང་ཞི་བདེ་ང་ཚོའི་བོད་ནང་ལ་དངོས་གནས་བདེ་སྐྱིད་ཕུན་སུམ་ཚོགས་པ་འདི་ཡོད། ད་ཞི་བའི་དོན་ཚན་ད་འདི་མ་ད་དོན་ཚན་བདུན་འདི་ལ་བོད་རིགས་ཡོངས་ལ་མི་འདོད་མཐུན་པའི་རང་སྲིད་རང་སྐྱོང་དང་ཡག་པོ་གཟིགས་དང་དོན་དག་དེ་དེ་གཉིས་བར་འབྲེལ་གཏུག་བྱས་ནས་དབུ་མའི་ལམ་འདི་ག་འདྲས་རེད་འདུག་ཅིག་གཟིགས་ན་ཨ་ནི་ང་རང་ཚང་མ་བོད་པ་ཚང་མས་ཀྱི་ཨ་ནི་གནས་ཚུལ་དེ་ཧ་གོ་དུས་བར་བསམ་བློ་བཏང་བཞག་ར། ད་འདི་མེད་པ་ཅིག་ད་ག་ཨི་མོ་ཤ་ནལ་གྱི་ཐོག་ནས་རོ་ང་རང་ཚོ་གི་ད་ལྟ་ཅིག་སེམས་ཚོར་བ་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་དབུ་མའི་ལམ་ཟེར་དེ་འདི་མ་རེད་པ། སྐྱབས་མགོན་རིན་པོ་ཆེ་གིས་2008ལོ་ལ། ད་ངེད་ཀྱི་ལས་ཀ་བྱེད་རྒྱུ་དེ་གི་པུ་ར་ལ་ད་དཔེ་ཁྱོན་རྩ་བ་ནས་རྒྱ་མི་གི་ཨ་ནེ་དང་ནས་བྱས་མ་སོང་། ད་ངས་ཐང་གཙང་མ་བཟོ་གི་ཡིན། ད་ཁྱེད་རང་ཚོ་ག་རེ་བྱེད་ཀྱི་ན་བྱེད་ཤོག་གསུངས་པ་རེད། 2009ལ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དང་པོ་ཟིན་མ་འདུག་ག་ལ་ག་ས་2096ལོ་ལ། མི་མང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་ཡིན་ན་འདུག་ག་ལ་ད། དེ་འདྲ་ཡིན་ན། བཀའ་སྤྱི་གཉིས་ཀྱིས་ད་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་པ་དེ་ང་ཚོ་བཀའ་གསུང་ཅི་གསུང་སྒྲུབ་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་ཚོ་དེ་དུས་སྐོར་ལ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་པ་རེད་གནད་འགག་ཆེ་ཤོས་དེ། ད་དེ་འདྲ་ཡིན་ན་དབུ་མའི་ལམ་དེ་ཡིན་ད། ཡིན་ནའི་མཐའ་མའི་ཐག་གཅོད་དེ། ད་མི་མང་གིས་བྱེད་ཀྱི་རེད་ད་དེ་རེད། ད་དེ་རྣམ་པ་དེ་ག་འདྲས་ཞིག་གོ་དགོས་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་འགན་དབང་ཡོད་པའི་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ག་རེད། ད་དེ་ནས་ཀྱི་མི་མང་གི་མཐའ་མའི་ཐག་གཅོད་བཟོ་དགོས་ལ་ད་སྲིད་སྐྱོང་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་གསར་པ་ཆགས་འདུག་ག་སྲིད་སྐྱོང་གི་སྐབས་ཀྱི་ལས་འདུག་ག་ད་འདི་ག་ལ་མི་མང་དེ་གི་བསམ་བློ་བཏང་གལ་ཆེན་པོ་རེད་སོང་། ཡིན་ནའི་ཀྱི་ང་ཚོ་ཚོགས་ཆེན་དང་པོ་དང་། རེད་བ། དམིགས་བསལ་ཚོགས་ཆེན་དང་ད་ག་ནང་བཞིན་ཚོགས་ཆེན་གསུམ་པ་ལ་གྲོས་ཆོད་ད་ག་ནང་བཞག་རེད་བ། དབུ་མའི་ལམ་ལ་གལ་སྲིད་རྒྱ་མི་གི་ཨ་ནེ་དང་ལེན་མ་བསྟན་ན་དེ་འགྱུར་བ་བཏང་དགོས་འདུག་འགྱུར་བ་བཏང་ཡོད་རེད་བས། བཏང་ཡོད་མ་རེད་བ། ད་ག་རང་གནས་དེ་ཡིན་སྐོར་བ། ད་ཛ་དྲག་གནས་སྟངས་ག་རེ་ཆགས་པ་རེད་ཟེར་ན། གལ་སྲིད། རྒྱ་ནག་གི་ནང་འགྱུར་བ་ཤུགས་ཆེན་པོ་བྱས། རྒྱ་ནག་ཁོ་རང་འཐོར་ཕྱིན་པས་ན། འདིའི་སྐབས་དེ་ལ་བོད་ཀྱི་གནས་སྟངས་ལ་ཁོང་ཚོས་བསམ་ཤེས་བྱེད་དུས་སྐབས་ལ་ད་ཁྱེད་རང་ཚོ་ག་འདྲ་ཡིན་པས་ཞེས་ཁོང་ཚོས་དྲི་བ་ཞིག་སླེབས་ཀྱི་རེད་བ། དེ་དུས་སྐབས་ལ་ང་ཚོས་ཀྱི་གདམ་ག་འདི་འདྲ་བཟོ་བསྡད་ན་མགོ་ལོག་ཞུ་ཚིག་རེད་གསུངས་འདུག་དེ་ཙམ་མ་ཟད་ཀྱི་ད་བོད་རིགས་ཡོངས་ལ་མི་འདོད་མཐུན་པའི་རང་སྲིད་རང་སྐྱོང་རྒྱ་ནག་ཡི་གེ་སྤྲད་རྒྱུར་བསམ་འཆར་འདི་བོད་གཞུང་གིས་ཉུང་མ་མ་བཏང་ན། མ་འོངས་པ་ན་ང་ཚོ་བོད་ཀྱི་མདུན་ལམ་ཆ་ཚང་བརླག་མ་ཚད་རྒྱལ་བ་རིན་པོ་ཆེ་ནག་པོ་ཆགས་ཡ་ཉེན་ཁ་འདུག་གསུང་གི་རེད། ད་ངས་ཀྱི་དེ་གསུང་གི་ཡོད། ཐུགས་རྗེ་གནང་། དེ་ནས་ད་ལྟ་ཁྱེད་ཀྱིས་གསུང་ཡ་གི་གསུང་བཤད་ནང་ལོགས་ལ་ཡ། སི་ཊྲ་སི་བྷག་གི་སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་དང་དེ་ནས་ཞི་བའི་དོན་ཚན་ལྔ་དེ་གཉིས་ཕྱོགས་གཅིག་ལ་བཞག་པ་དང་དེ་རིང་སང་ཉིན་གྱི་དབུ་མའི་ལམ་གཉིས་བར་དུ་ལ་ཁྱད་པར་ཆེན་པོ་ཞིག་ཡོད་པ་ཅིག་བཀའ་ཕེབས་པ་རེད། དེ་ནས་ཡིན་དུས་ད་དེའི་བར་དུ་ལ་ཡ་དཔེར་ན་གྲངས་ཀ་འདྲ་བོ་ཞིག་བརྒྱབ་པ་ཡིན་ན། སྐབས་དེ་དུས་ཀྱི་དབུ་མའི་ལམ་དང་ད་ལྟའི་དབུ་མའི་ལམ་གཉིས་བར་དུ་ལ་ཡ་མ་འདྲ་བའི་ཆ་ག་ཚོད་ཙམ་ཡོད་རེད། ད་ཆེན་པོ་ཞེ་དྲག་ཡོད་རེད་བ། དཔེར་ན། ངས་ད་གིན་ཞུས་སོང་བ། སི་ཊྲ་སི་བྷག་དང་ད་འདི་ནང་ལ་དོན་ཚན་དང་པོ་དེ་བོད་ཀྱི་ཞི་བའི་བསྟི་གནས་ཟེར་ཏེ། བོད་ཀྱི་ཞི་བའི་བསྟི་གནས་ཟེར་ཏེ་ཁོ་རང་སྐྱབས་མགོན་རིན་པོ་ཆེ་གདིང་ས། ད་སྐྱབས་མགོན་རིན་པོ་ཆེ་གིས་མ་གཞི་སྤྱི་བཏང་གི་ད་ཞི་བའི་དོན་ཚན་ལྔ་དེ་ཉུང་མ་བཏང་རེད་དེ། ཡིན་ན་གི་འཛམ་བུ་གླིང་ཕྱི་གི་རྒྱལ་ཁབ་ག་པར་ཕེབས་པའི་ནང་གི་ཁྱེད་རང་ཚོ་གི་དབུ་མའི་ལམ་ག་རེ་ཟེར་སྐོར་འགྲེལ་བཤད་ད་ག་རང་གནང་གི་འདུག་ཞི་བའི་དོན་ཚན་ལྔ་ད་ག་རང་མ་གཏོགས་ཅིག་གསར་དུ་གི་བཀའ་ཤག་གིས་དེ་འགྲེལ་བཤད་གནང་གི་མི་འདུག་བྱེད་དུས་སྐབས་ལ་བོད་ཀྱི་ཞི་བའི་བསྟི་གནས་གནས་དེ་ག་འདྲས་རེད། བོད་དེ་རྒྱ་གར་དང་། རྒྱ་གར་དང་ཨ་ནི་རྒྱ་ནག་གི་མི་འབོར་ཆེན་པོ་དང་དཔལ་འབྱོར་སྟོབས་ཤུགས་ཆེན་པོ་དེའི་བར་ལ་ཞི་བདེ་ཕུན་སུམ་ཚོགས་པ་ཞིག་ཡོང་ཡ་གི་དེ་རེད། གཉིས་པ་དེ་བོད་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་2008ལ་ཨ་ནི་གསར་འགོད་པ་BBC་དང་CNN་འདི་ག་ལ་ག་རེ་ཟེར་ན། བོད་ཀྱི་ཀལ་ཅར་ཇེ་ནོ་སའིཌ་བྱེད་ཀྱི་འདུག་ཟེར་དཔེ་ཞེ་པོ་ཞིག་གསུངས་པ་རེད། བོད་ཀྱི་རིག་གཞུང་རྩ་བརླག་འགྲོ་ཡ་དེ། བོད་ཀྱི་གཞོན་ནུ་བོད་གཅིག་པོ་སྐད་ཆ་མ་རེད་པ། ང་ཚོ་བོད་ཀྱི་ཡང་ད་དེ་གོམས་གཤིས་འདི་ཡ་རབས་སྤྱོད་བཟང་འདི་འཛམ་བུ་གླིང་སྤྱི་ཡོངས་ལ་ཕན་ཐོགས་ཡོད་དེ་ངེས་ཅིག་ཞབས་འདེགས་ཞུ་ཐུབ་ངེས་ཅིག་རེད་པ། ད་ག་ནང་བཞིན་གྱི་བོད་ཀྱི་མི་འབོར་ཁོ་རང་ཤེས་རེད། ད་ཨ་ད་རྒྱ་ནག་ལ་སྤྲད་བཞག་པའི་ཡིག་ཆ་བསམ་འཆར་འདི་ནང་ལ་བདག་དབང་ཆ་ཚང་ཕ་གིར་རྒྱ་ནག་རྩིས་སྤྲད་འདུག་ག་ལ། ད་ང་ཚོ་ལ་ག་རེ་ཡོད་རེད། དཔལ་འབྱོར་གྱི་བདག་དབང་། ཆབ་སྲིད་ཀྱི་བདག་དབང་། རེད་བ། ཁྲིམས་ཀྱི་བདག་དབང་འདི་ག་ལ་རྒྱ་ནག་ཡོད་འདུག་ག་ལ། ད་ང་ཚོ་ག་རེ་ཡོད་རེད་ད་བོད་པ་ལ། ད་འདི་མེད་ཀྱི་འདི་ཉུལ་མེད་བཏང་དགོས་ཀྱི་འདུག་ཞེས་རྒྱུ་མཚན་རེད། འདི་མེད་པའི་གི་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཡོད་པ་ནང་བཞིན་གྱི་དཔེར་ན་ཧོང་ཀོང་གནས་པར་དཔེ་ཅིག་ལ་ང་ཚོར་བྱུང་ནས་ད་ཨ་ནི་གནས་སྐབས་ཅིག་དབུ་མའི་ལམ་འགྲོ་འགྲོ་མིན་ན་ཁོ་མི་འགྲིག་ག་མི་འདུག་གསུང་གི་ཡོད་རེད་ད། གལ་སྲིད་མཐའ་མའི་ང་ཚོས་ཐབས་ཤེས་འདི་མ་བཏང་ན་དངོས་གནས་བྱས་ན་ངེད་ཀྱི་ང་ཚོ་དབུ་མའི་ལམ་འདི་གི་ཡོང་ཡ་མེད་པ་འདི་བརྒྱ་ཆ་100་ནས་100་གསལ་པོ་ཞེ་པོ་ཅིག་རེད་གསུང་གི་ཡོད། ང་འདི་བསམ་གི་ཡོད། ག་རེ་རེད་ཟེར་ན་དཔེར་ན་བྱས་ན་ང་ཚོས་ཀྱི་འདས་པའི་ལོ་རྒྱུས་ལ་དཔེ་བཞག་དང་། རེད་བ། བོད་ནང་ལ་དང་པོ་ཞི་བའི་བཅིངས་འགྲོལ་ཟེར་གོ། ཞི་བའི་བཅིངས་འགྲོལ་དེ་ག་པར་ཕྱིན་རེད། དྲག་པོའི་བཅིངས་འགྲོལ་བཏང་རེད་བ། རེད་བ། རིག་གནས་གསར་བརྗེ་སྐབས་ལ་ང་ཚོ་ཚང་མ་རྩ་བརླག་བཏང་རེད་བ། ད་ག་ནང་བཞིན་རྒྱལ་སྤྱིའི་ནང་ཆ་བཞག་ན་དཔེར་ན་ཧོང་ཀོང་དེ་དཔེར་ན་བྱས་ན་རྒྱ་ནག་རྩིས་སྤྲད་པའི་སྐབས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་མཐུན་པ་བྱེད་དུས་སྐབས་ལ་དེང་སང་ཁོ་ཚོས་འདི་ལག་བསྟར་བསྟར་ཡོད་རེད། བསྟར་ཡོད་མ་རེད་བ། ད་དེ་འཛམ་བུ་གླིང་གི་དཔེ་བཞག་ས་དང་མཐོང་ས་ཡོད་ས་ལ་དེ་གའི་ཁོ་ཚོས་བྱེད་དུས་སྐབས་ལ་ང་ཚོའི་བོད་ཀྱི་གནས་ཚུལ་དེ་ག་པར་རེད། ཁོ་ཚོས་ག་རེ་ཞུ་བ་རེད། སྤྱིར་བཏང་གི་ང་ཚོའི་དབུ་མའི་ལམ་དེ་ལ་ང་ཚོས་ཀྱི་རྒྱ་ནག་གི་སྐད་ཆ་བཤད་ཡ་དང་ང་ཚོའི་དཔེ་བཞག་ས་ལ་ས་དང་གནམ་གྱི་ཁྱད་པར་འདུག་བ། སྐྱབས་མགོན་རིན་པོ་ཆེ་མི་ཚང་སྒེར་གྱི་ཨ་ནི་བཀའ་མོལ་ཡིན་མ་གཏོགས་ཅིག་གི་བོད་པའི་སྐད་ཆ་ཡིན་ཟེར་གྱི་མི་འདུག་རྒྱ་མི་གིས། ང་ཚོས་ཀྱི་ད་ང་རང་ཚོའི་བོད་མི་མང་གི་དེ་ཡིན་པའི་སྐད་ཆ་ཞུ་བར་གོ་བདེ་བར་འདི་གཉིས་བར་ལ་ཨ་ལ་འགལ་ཟླ་ཆེན་པོ་ཞིག་འདུག་བ། ལགས་སོ། ཐུགས་རྗེ་གནང་། དེ་ནས་དཔེར་ན་སི་ཊ་ར་སི་བར་དང་ཞི་བའི་དོན་ཚན་ལྔ་གི་སྐབས་དེ་དུས་ཀྱི་དབུ་མའི་ལམ་དེ་དང་ད་ལྟའི་དབུ་མའི་ལམ་བར་ལ་ཡ་བདག་དབང་ག་ཚོད་ཞིག་ནས་བློས་གཏོང་བྱས་ཡོད་རེད། 2008ལོ་ལ་ཡིག་ཆ་སྤྲད་ཡ་དེ་དང་དེ་བར་བལྟས་པ་ཡིན་ན་བདག་དབང་བོད་ལ་ཡོད་པའི་གི་བདག་དབང་ག་ཚོད་སུ་གྲངས་ཀ་བརྒྱབ་པ་ཡིན་ན་ག་ཚོད་སུ་ཤོར་ཡོད་རེད། ད་གྲངས་ཀ་རྒྱབ་ཚུལ་ཞིག་གོ་མ་རེད། དཔལ་འབྱོར་བདག་དབང་ལ་དེ་སྐོར་གོ་བ་ལེན། དཔལ་འབྱོར་རྒྱ་ཆེ་ལོས་ག་ཚོད་རེད། ཆབ་སྲིད་ཀྱི་བདག་དབང་སོགས་སྐོར་རྒྱ་ཆེ་ལོས་ག་ཚོད་རེད། རེད་བ། ས་ཆའི་བདག་དབང་སོགས་སྐོར་ག་པར་རེད། ད་དེ་བསམ་བཏང་རེད་བ། སྤྱིར་བཏང་དབུ་མའི་ལམ་དེ་ཁྱེད་རང་གི་བསམ་བློའི་ནང་ལ་ཡ་གདེང་ཚོད་འདྲ་བོ་ག་འདྲ་སེ་སླེབས་ཡོད། ད་ངས་འདི་བསམ་གྱི་ཡོད་རེད། དབུ་མའི་ལམ་གྱི་ད་དུས་ཚོད་དེ་ཕལ་ཆེར་རྫོགས་འགྲོ་གི་འདུག་ག་ཅི་རྫོགས་འགྲོ་སོང་ན། རྒྱལ་བ་རིན་པོ་ཆེ་དབུ་བཞུགས་སྐབས་ལ་དབུ་མའི་ལམ་དེ་བྱུང་ན། ད་འདི་རེད། ཨང་ཀི་དང་པོ་རེད། གལ་སྲིད་སྐྱབས་མགོན་རིན་པོ་ཆེ་མ་བཞུགས་སྐབས་ལ་དབུ་མའི་ལམ་ཟེར་དུས་སྐབས་ལ་ད་རྩ་བ་ཉིད་ནས་ཁག་པོ་ཞེ་དྲག་རེད། ད་འདི་ངས་བརྒྱ་ཆ་100ནས་ངས་ཚད་མཐོ་པོ་དང་བཤད་གི་ཡོད། ད་ག་ནང་བཞིན་རྒྱ་ནག་ལ་ཡི་གེ་སྤྲད་ཞུ་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་མཚན་རྟགས་འཁོད་ཡོད་རེད་བ། འདི་གས་དཔེར་ན་བྱས་ན་མ་འོངས་པའི་ང་ཚོའི་བོད་ཀྱི་མདུན་ལམ་ལ་རེད་བསམ་གྱི་ཡོད་རེད། མ་འོངས་པ་ན་སྐྱབས་མགོན་རིན་པོ་ཆེ་ད་འདི་སྐབས་ལ་དགོངས་པ་ཆོས་དབྱིངས་སུ་ཕེབས་པའི་སྐབས་ལ་གནས་ཚུལ་འདི་ཆ་ནས་ད་མ་རྗེས་མ་ཡང་སྲིད་རིན་པོ་ཆེ་སྐུ་ཕྲེང་15དེ་ཕེབས་པའི་གཞུག་དེ་རེད་པ། ད་བོད་ཀྱི་གནས་ཚུལ་གྱི་དཔེར་ན་བྱས་ན་ཆབ་སྲིད་ཀྱི་འགན་དབང་གི་དཔེར་ན་ད་གནང་གི་མེད་གསུང་བ་དེ་ཡིན་ནའི་མ་འོངས་པའི་ལབ་ཐུབ་མ་རེད་པ། དེ་དུས་སྐབས་ལ་ཡོང་མ་ནས་ག་རེ་ཟེར་གྱི་རེད། ཏཱ་ལའི་བླ་མ་སྐུ་ཕྲེང་14སྐད་གྲགས་ཆེན་པོ་འདི་གིས་ང་ཚོ་འདི་སྤྲད་རེད། ཁྱོད་ཚོ་ག་རེ་བྱེད་ཀྱིན་པས། ཟེར་ན་ད་ལན་ག་རེ་བྱ་བ། ང་ཚོ་མ་འོངས་པའི་བོད་པའི་གི་མི་གི་སྐད་ཆ་ག་རེ་བཤད་ཡོང་པས། བྱས་ཙང་ངས་སྐྱབས་མགོན་རིན་པོ་ཆེ་ནག་པོ་ཆགས་ཀྱི་འདུག་ཟེར་ཏེ་ང་ཚོ་བོད་ཀྱི་སྐད་ཆ་བཤད་ས་མེད་པ་ཞིག་འདི་ངེས་པར་གྱི་ཉུལ་མེད་ཀྱི་བཏང་དགོས་འདི་གནད་འགག་ཆེན་པོ་ཞིག་འདི་ངས་འདི་དུས་དུས། ལགས་སོ། ཐུགས་རྗེ་གནང་། དེ་ནས་2008ལོ་ལ་ཡ་རྒྱ་ནག་ལ་སྤྲད་པའི་ཡིག་ཆ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་བཀའ་མོལ་རབ་ཙམ་ཅིག་བྱུང་བའི་ཐོག་ནས་སྤྲད་བཞག་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་དེ་ཕྱིར་འཐེན་རྒྱག་ཡ་ལ་ཡ་ཡིན་གཅིག་མིན་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་ཅིག་གི་ཐོག་ནས་ཕྱིར་འཐེན་རྒྱག་དགོས་ཡོད་རེད་པས། ཡང་ན་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གྲོས་འཆམ་ཅིག་བྱུང་བ་དེ་ལ་བརྟེན་ནས་ཀྱི་ཕྱིར་འཐེན་རྒྱག་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ད་འདི་བཀའ་ཤག་གི་འགན་དབང་རེད། དེ་བཀའ་ཤག་དང་བཀའ་ཤག་འགན་དབང་རེད་མ་གཏོགས་ཅིག་གི་སྤྱི་བཏང་གི་མ་གཞི་ང་ཚོའི་གི་བོད་ཀྱི་ཁྲིམས་ལུགས་ཀྱི་འགྲོ་སྟངས་དེ་དཔེ་ཁྱད་མཚར་ཚ་པོ་ཡོད་རེད། དབུ་མའི་ལམ་དེ་སྤྱི་འཐུས་གཏན་ལ་འབེབས་པའི་གི་ཨ་ནི་དཔེ་རྒྱབ་སྐྱོར་ཐོབ་རེད་ཟེར་གསུང་ཡ་ཅིག་ཡོད་རེད། ཡང་མཚམས་གཅིག་ལ་བོད་རྒྱ་ཞི་མོལ་གྱི་གནད་དོན་སྐོར་ལ་སྤྱི་འཐུས་ལྷན་ཁག་ཡོད་མ་རེད། ཡང་འདི་ན་ཚོགས་ཆུང་ཅིག་ཡོད་རེད་པ། རང་དབང་ཅན་གྱི་སྡེ་ཚན་སོགས་བྱེད་དུས་སྐབས་ལ་དེ་ནི་སྤྱི་བཏང་གི་བོད་རིགས་ལ་མི་མཐུན་པའི་རང་སྲིད་ལ་རྒྱ་ནག་ལ་ཡིན་བསམ་འཆར་ཡིག་སྤྲད་དུས་སྐབས་ལ་སྤྱི་འཐུས་མཉམ་དུ་གོ་བསྡུར་བྱས་ཡོད་རེད། བྱས་ཡོད་མ་རེད་པ། བཀའ་ཤག་ནས་སྤྲད་བཞག་རྒྱུ་རེད། དེའི་དོན་དག་ལ་ང་ཚོས་ཀྱི་གནས་ཚུལ་འདི་བཤད་འོང་དུས་སྐབས་ལ་ང་ཚོ་སྦེལ་ཀོབ་ཀྱི་གསར་འགོད་ཀྱི་དཔེར་ན་བྱས་ན་ལས་འགུལ་རྩོམ་དུས་སྐབས་ལ་གྲོས་ཚོགས་ལ་མ་བསྟན་མེད་ནས་གྲོས་ཚོགས་གོ་བསྡུར་མ་བྱས་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་འཕྲལ་དུ་ཨ་ནི་ཉན་ཞིབ་ཚུགས་པའི་གནས་ཚུལ་འདི་ཆགས་བསྡད་རེད་པ། དེ་གི་ཁ་གསལ་པོ་ཡོད་མ་རེད་པ། དེ་ཁ་གསལ་པོ་བཟོས་ཐུབ་ན། ཕྱོགས་གཅིག་ནས་ང་རང་ཚོ་གི་ཕྱི་གསལ་ནང་གསལ་ཡིན་ཟེར་བ་རེད། མཚམས་གཅིག་ན་ཕྱི་གསལ་ནང་གསལ་ཁྱོན་རྩ་བ་ཉིད་བསྡད་མི་འདུག་བ། འོ་ན་ད་ལགས་རེད། ཐུགས་རྗེ་གནང་། དེ་ནས་སྔས་མ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ཀྱི་ཟམ་གདོང་རིན་པོ་ཆེ་བཀའ་ཤག་ཡིན་པའི་སྐབས་ལ་ཡ། རྒྱུད་གཅིག་ལམ་གཅིག་ཟེར་ཕལ་ཆེར་ཚིག་དེ་འདྲའི་འདྲ་བོ་ཅིག་རེད། གང་ལྟར་བརྒྱུད་ལམ་གཅིག་གི་ཐོག་ནས་འགྲོ་དགོས་ཡ་ཅིག་སྐབས་དེ་དུས་ཀྱི་བརྒྱུད་ལམ་དེ་ཆེད་དུ་བཙུགས་པའི་གི་བོད་རྒྱ་གྲོས་མོལ་གྱི་སྐུ་ཚབ་ཚོགས་པ་དེ་རང་ལ་ཡང་འཛུགས་བཙུགས་ཡོད་རེད། དེ་འདྲ་ཡིན་དུས་ད་ད་ལན་སྐུ་ཚབ་ཚོགས་པ་ཡོད་མ་རེད། ཨ་ནི་མི་གཅིག་གི་སྒང་ལ་མར་ཟག་བསྡད་པ་འདྲ་བོ་བྱས་ནས། ད་ལྟ་སྐུ་སྒེར་དྲུང་ཆེ་རྔ་བ་ཚེ་རྒྱམ་མི་གཅིག་གི་མིང་ཐོག་ལ་མར་ཟག་བསྡད་དུས་སྒང་ལ་ཡ། ད་འདི་གནས་སྟངས་ག་འདྲ་སེ་སླེབས་ཡོད་རེད། ད་འདི་རེད་བ། རྔ་བ་ཚེ་རྒྱམ་ལགས་དཔེར་ན་བཞག་ན་འདི་འདུག་ག་ལ། ད་འདི་སྐུ་སྒེར་གྱི་ཏཱ་ལའི་བླ་མ་སྒེར་གྱི་གནས་སྟངས་ཆགས་བསྡད་ཡོད་རེད་མ་གཏོགས་འདི་གཞུང་འབྲེལ་མ་རེད་བ། གཞུང་འབྲེལ་འདི་ད་བཀའ་ཤག་འགྲོ་དགོས་ཀྱི་རེད་བ། རེད་བ། འདི་ཏཱ་ལའི་བླ་མ་private office གི་རེད་བ། ད་སྐུ་སྒེར་ཡིག་ཚང་གི་ད་འདི་རེད་བ། དྲུང་ཆེ་རེད་བ། ཡིན་ན་ང་ཚོས་ཀྱི་གཞུང་ཞབས་བསྐོས་བཞག་པའི་གི་ག་མ་རེད་བ། དེའི་བར་ས་དང་ཏཱ་ལའི་བླ་མ་མི་ཚང་སྒེར་གྱི་གནས་སྟངས་ཆགས་རེད་བ་ཟེར་ཕྱིར་འདུག་བ། ད་ང་ཚོའི་བོད་ཀྱི་གནས་ཚུལ་འདི་བཀའ་ཤག་ནས། ད་ཞི་བའི་གི་ད་ང་ད་འདི་ཁོང་ཚོས་གྲོས་མོལ་གནང་ཡས་དེ་གི་གནས་སྟངས་དེ་ཆགས་བསྡད་ཡོད་རེད་བ། དེའི་བར་གསལ་པོ་ཤེས་དགོས་ཀྱི་རེད་བ། གལ་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་དབུ་མའི་ལམ་གྱི་མིང་ཐོག་ནས་ད་ལྟ་འགྲོ་བཞིན་པ་དབུ་མའི་ལམ་གྱི་མིང་ཐོག་དང་སྐུ་སྒེར་དྲུང་ཆེ་གི་མིང་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་རྒྱ་ནག་ལ་ཕེབས་ཐུབ་པ་ཡིན་ན། དེའི་ཐོག་ནས་དབུ་མའི་ལམ་ཐག་གཅོད་འགྲོ་ཡ་གི་རྒྱུ་མཚན་གང་ཡོད་མ་རེད་བ། དེ་ཡོད་མེད་སྐད་ཆ་གང་ཡང་མ་རེད། འདི་ཡོད་མེད་སྐད་ཆ་གང་ཡང་མ་རེད། སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུངས་པ་རེད། སྔོན་མ་བོད་རྒྱ་ཞི་མོལ་གྱི་སྐུ་ཚབ་དང་པོ་ཚོ་ཕེབས་དུས་ག་ལ། དོན་ཚན་ལྔ་སྤྲད་རེད་བ། ང་ཚོ་རང་བཙན་དགོས་པའི་རྩོད་པའི་སྐབས་ལ་དོན་ཚན་ལྔ་སྤྲད་རེད་བ། སྐྱབས་མགོན་རིན་པོ་ཆེ་ཕར་ཕེབས་དང་། གཟིགས་དང་། ཁྱེད་རང་རྒྱ་ནག་པའི་བོད་ལ་གཟིགས་སྐོར་ཕེབས། ཨ་ནི་རྒྱ་ནག་གཞུང་ལ་འགྲིག་གི་རེད། གཟིགས་བྱས་དང་དེ་ནས་ཕར་ཕེབས་ན་འགྲིག་གི་རེད་ཟེར། ཁོ་ཚོས་རྐང་ཚད་དོན་ཚན་ལྔ་སྤྲད་རེད་བ། ཧོ་ཀོ་པིན་སྐབས་ལ། རེད་བ། ད་དེང་སང་ག་རེ། དབུ་མའི་ལམ་གྱི་སྲིད་བྱུས་སེམས་ཅན་གྱི་ག་རེ་བྱས་རེད་ད། སྐྱབས་མགོན་རིན་པོ་ཆེ་ལ་མགོ་སྐོར་ཚད་མེད་ཞུ་ཡས། ད་རུང་གི་དཔེ་ཁྱོན་ནས་དཔེ་ང་ཚོས་ཀྱི་ག་ས་ཁ་བྲལ་རིང་ལུགས་དང་དཔེ་སྐྱབས་མགོན་རིན་པོ་ཆེ་ལ་དཔེ་སྡུག་རུས་གཉེན་ཚན་མ་གཏོགས་ཡག་གི་ཕུན་སུམ་ཚོགས་པ་གཅིག་ཡོད་རེད་པས། དེ་ཡོད་མ་རེད་པ། ད་གལ་སྲིད་ཏཱ་ལའི་སྐྱབས་མགོན་རིན་པོ་ཆེ་གིས་ད་གིན་ངས་ཞུས་ཚར་ཡིན་པ། མཐའ་མའི་ཐག་གཅོད་མི་མང་བྱེད་ཀྱི་རེད་ཟེར། ད་མཐའ་མའི་ཐག་གཅོད་དེ་སྐྱབས་མགོན་རིན་པོ་ཆེ་སྒེར་གྱི་ལམ་སྟོན་གནང་བ་ཙམ་མ་གཏོགས་ཅིག་ང་ཚོས་ཀྱི་མཐའ་མའི་ཐག་གཅོད་བྱས་དེ་ང་ཚོ་བོད་པ་རང་གིས་ད་ག་ལ་སྲིད་སྐྱོང་གི་ད་འགན་དབང་འགྲོ་གི་རེད་མ་གཏོགས་ཅིག་འདི་སྐྱབས་མགོན་རིན་པོ་ཆེ་སྒེར་གྱི་ཐག་གཅོད་བྱེད་ཐུབ་ཡ་ཡོད་མ་རེད་ཟེར་འདི་རེད། ད་འདི་རེད་བ། བྱས་ཙང་ངས་ད་གིན་ཞུས་སོང་བ། ཏཱ་ལའི་བླ་མ་གི་གནས་སྟངས་དང་བོད་མི་མང་གི་གནས་སྟངས་ཟེར་དུས་སྐབས་ལ་གནས་བབ་གསལ་པོ་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་འདི་རེད། རྒྱ་ནག་ཐོག་ནས་ཏཱ་ལའི་བླ་མ་སྒེར་གྱི་གནས་སྟངས་ཡིན་ཞེས་བཤད་བསྡད་ཀྱི་འདུག་ང་ཚོའི་བོད་པའི་གི་ང་ཚོའི་བོད་མི་གི་སྐུ་ཚབ་ཡིན་བཤད་བསྡད་དུས་སྐབས་ལ་དེ་གཉིས་བར་ལ་ས་དང་གནམ་གྱི་ཁྱད་པར་འདུག་དང་པོ་འདི་ཁ་གསལ་པོ་བཟོ་དགོས་འདུག་ཟེར་འདི་རེད། ད་ག་འདྲ་འདི་རེད་བ། སྐུ་ཚབ་སྐུ་ཚབ་ཟེར་ག་ཞིག་མིང་རྫིག་པོ་ཞིག་བཏགས་མ་གཏོགས་ཅིག་ཁོ་ཅིག་ཡིག་རྐྱེན་སྐྱེལ་མཁན་བཟོ་ཞིག་རེད་བ། སྐུ་ཚབ་སུ་སྐྱེལ་དགོས་ན་ཁྱེད་རང་སྐྱེལ་ན་འགྲིག་གི་འདུག་བ། རེད་བ། ཕར་ཡི་གེ་འདི་སྤྲད་ཤོག་སྐད་ཆ་འདི་བཤད་ཤོག་འདི་དུས་ལན་ཁྱེར་ཤོག་ཟེར་འདི་མ་གཏོགས་ག་ཡང་མ་རེད་བ། ཐག་གཅོད་བྱེད་ཡུལ་སྐུ་ཚབ་དེ་མ་རེད་བ། ད་རེ་བ་དེ་ག་རེ་རྒྱག་པ་རེད། སྐྱབས་མགོན་རིན་པོ་ཆེ་དངོས་གནས་རྒྱ་ནག་ཕེབས་པ་ཡིན་ན་རེད། ག་ད་རྒྱ་ནག་ལ་ཕེབས་ད་ཁག་པོ་ཞེ་དྲག་རེད། ད་ཡིན་ནའི་གི་རྒྱལ་ཁབ་ག་བ་ལ་ཕེབས་པ་ཡིན་ན་གི། སྐྱབས་མགོན་རིན་པོ་ཆེ་དང་གི་ད་ཞི་ཅིན་ཕིང་མཉམ་དུ་ཐད་ཀར་གི་གྲོས་མོལ་གནང་བྱས་གི། བོད་ཀྱི་གནས་ཚུལ་ཅིག་སེལ་ཐུབ་ན། ད་གནས་སྟངས་གཅིག་ཡོང་མི་སྲིད་མ་རེད། ད་ངས་ཞུས་སོང་། སྐྱབས་མགོན་རིན་པོ་ཆེ་དབུ་བཞུགས་སྐབས་ལ་དབུ་མའི་ལམ་འདི་དོན་དག་སྒྲུབ་ན་སྒྲུབ་ཀྱི་རེད་མ་གཏོགས་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་པ་ཆེན་དུ་བྱས་ན་དབུ་མའི་ལམ་དོན་དག་ཁྱོན་རྩ་བ་ཉིད་འགྲུབ་ཡ་ཡོད་མ་རེད། ད་བོད་པ་སུས་སྐྱབས་མགོན་རིན་པོ་ཆེ་ལ་བཀའ་བརྩི་བ་ནི་ཞིག་ད་སུ་ལ་བརྩི་གི་རེད། དེ་ང་ཚོས་གི་གཟབ་གཟབ་བྱས་ནས་ད་ང་དང་50ནང་ལ་དངོས་གནས་ནན་པོ་ཞིག་བྱེད་དགོས་ན་མ་གཏོགས་འགྲིག་གི་མི་འདུག་ཟེར་ང་དེ་བློ་འཚབ་ཡོད་རེད། སང་ཉིན་ནས་རྒྱ་ནག་ལ་དཔེར་ན་བཞག་ན་རེད་བ། འགྱུར་བ་ཕྱིན། དམངས་གཙོ་བསྟན་བཅོས་དཔེ་འགྱུར་བ་ཕྱིན་ནས་དཔེ་ཕྱིན་པ་རང་ད་བོད་ཀྱི་གནས་ཚུལ་དེ་ག་འདྲ་ཞིག་དགོས་ཟེར་ན་ད་ག་རེ་ཟེར་གི། ཡར་མེད་པ་ཅིག་མར་མེད་པ་ཅིག་དེ་གྲ་སྒྲིག་ཞིག་དགོས་འདུག་ག་ལ། ལྔ་དང་50གི་འཆར་གཞི་དེ་བཏིང་གི་ཤོར་བ། ཡིན་ནའི་གི་འདིའི་སྐབས་ལ་ཡང་ད་རྒྱ་ནག་ལ་སྤྲད་པའི་བསམ་འཆར་ཡི་གེ་དེ་ཉུང་མས་མ་བཏང་པས་ན། ད་དཔེ་མ་སྲིད་ཀྱི་ཉེན་ཁ་ཆེན་པོ་ནང་ལ་ཆགས་ཀྱི་འདུག་བོད་དེ་དཔེ་རྩ་བ་ཉིད་ནས་དཔེ་རྩ་ལོག་འགྲོ་གི་འདུག་ཟེར་ནས་དེ་བསམ་དགོས་ཞེ་དྲག་རེད། ལགས་སོ། སྔོན་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བའི་དོན་ཚན་ལྔ་དང་སི་ཊྲ་སི་བྷག་གི་གསུང་ཆོས་ཀྱི་ནང་དོན་དེ་ད་གིན་༸གོང་ས་མཆོག་གིས་ཕྱིར་འཐེན་གནང་བ་རེད་ཟེར་དེའི་དོན་དག་དེ་རེད་བ། ལགས། དེ་ཡིན་དུས་ད་དེ་ཡིན་ཙང་ད་ད་ལྟའི་གི་དབུ་མའི་ལམ་བཤད་བསྡད་ཡ་དེ་ལ་ཡ་གཞི་རྩའི་གི་གཞི་བཞག་ས་ཡིག་ཆ་དེ་འདྲ་མེད་པ་རེད། དོན་ཚན་བདུན་ཞིག་སྤྲད་ཡོད་རེད་བ་རྒྱ་ནག་ལ། བོད་རིགས་ལ་མི་ཚེ་གསུམ་པའི་དོན་ཚན་བདུན། དེ་ནས་དོན་ཚན་གསུམ་པ་ དེ་གི་གཞི་བཞག་ས་དེ། ད་དེའི་མ་དེ་གཞན་པ་གང་ཡང་མ་རེད་བ། ད་དེ་རྒྱ་མི་གི་ཕྱེད་རང་བཙན་རྣམ་པ་འགྱུར་བ་ཡོང་བའི་དཔེ་དང་ངོ་བོ་ཆོད་པའི་རང་བཙན་རེད་ཤག་དཔེ་ཁྱོད་སྐད་ཆ་བཤད་ཀྱི་མེད། ཁྱེད་རང་ཚོ་གི་དཔེ་ང་ཚོ་རྒྱ་ནག་མི་དམངས་རྩ་ཁྲིམས་ཀྱི་དཔེ་ཁྲིམས་དང་འགལ་ཤག་ཞེས་དཔེ་ཁྱོད་ངོས་ལེན་མ་བྱེད་ད་དཔེ་བཤད་རོགས་གསལ་པོ་བཤད་ལ། འདི། ད་བོད་གཞུང་གི་དཔེར་ན་ཡིག་ཆ་ཁོ་རང་ནང་བལྟས་འདུག་བ། ག་ས་རྒྱ་ནག་གི་ད་འདི་དབུས་ག་ས་འཐབ་ཕྱོགས་གཅིག་གྱུར་གྱི་དཔེ་འདི་གི་ཁོང་ཚོ་གི་ད་པད་མ་འཕྲིན་ལས་དང་ད་ག་ནང་བཞིན་ཁོང་ཚོ་གི་དཔེ་གསལ་པོ་ཞེ་དྲག་གསལ་ཚར་བ། ངོས་ལེན་རྩ་བ་ཉིད་ནས་མེད་ད། འདི་དཔེ་དེ་ཏཱ་ལའི་བླ་མ་སྒེར་གྱི་གནས་སྟངས་དེ་རེད་འདུག་ག་ཏཱ་ལའི་བླ་མ་གི་ད་བར་དུ་ང་ཚོས་གི་རེ་བ་རྒྱབ་ནང་བཞིན་མེད་པ་ཞིག་དཔེ་དེ་ཁྱོན་ནས་དཔེ་དེ་འཛམ་བུ་གླིང་ལ་དཔེ་དེ་བོད་ཁ་བྲལ་ཡིན་པའི་གི་དཔེ་དེ་ཁྱོན་ཁ་བྲལ་ལོག་སྤྱོད་དང་དཔེ་དེ་ཁྱོན་ནས་ད་དཔེ་དེ་འདི་རིགས་དཔེ་སྡུག་རིགས་གཉན་ཚད་དཔེ་ད་དཔེ་ཚད་མེད་འདྲ་མི་འདྲ་ཞུས་བསྡད་ཡོད་རེད་བ། རེད་བ། ད་འདི་གི་དེ་ད་རུང་གི་ང་ཚོ་ཨུ་ཚུགས་རྒྱབ་ན་ག་རེ་ཞིག་ཐེག་རེད་ད། དཔེར་ན་ཆ་བཞག་ན་2008ལ་ཡི་གེ་སྤྲད་ཤོད་དུས་སྐབས་ལ་ཁོང་ཚོས་ག་རེ་ལབ་འདུག་ཟེར་ན། ཁྱེད་རང་ཚོས་རང་བཙན་གྱི་རྣམ་པར་གྱུར་པ་འདུག་ཕྱེད་རང་བཙན་རེད་ཤག་ངོ་བོར་གྱུར་པ་རང་བཙན་འདུག་འདི་ལ་གསལ་བཤད་ཞིག་དགོས་ཟེར་དུས་སྐབས་ལ། དོན་ཚན་དང་པོ་དེ་ནང་ལ། ས་ཆ་བདག་དབང་རྩ་འཛིན་བྱེད་སྟངས་སྐོར་དེ་བྲིས་ཡོད་རེད། དེའི་ནང་ག་རེ་བཤད་ཡོད་རེད། ང་ཚོ་བོད་པའི་གི་བཀའ་ཤག་གི་ལན་ག་རེ་བརྒྱབ་འདུག་འདི་གི་བདག་དབང་འདི་གི་ཆ་ཚང་ཁྱེད་རང་ཚོ་ཡོད། ས་ཆ་བདག་དབང་དང་ད་གང་བདག་དབང་གསུམ་ཟེར་གྱི་འདུག་བ། དེ་ཆ་ཚང་ཁྱེད་རང་ཚོ་ཡོད། གལ་སྲིད་ཁྱེད་རང་ཚོ་འདི་ཁས་ལེན་པ་ན་ཏཱ་ལའི་བླ་མའི་གི་བཟང་སྤྱོད་ནུས་པ་སྟོན་གྱི་ཡོད་ཟེར་གྱི་དེ་གསུངས་བསྡད་འདུག་བ། དེ་དེབ་དེ་ནང་གསལ་པོ་གསལ་འདུག་དེ་གི་ཉེན་ཁ་ཆེན་པོ་ཞིག་རེད་འདུག་བ། གང་ལྟར་དབུ་མའི་ལམ་ཟེར་ཁ་ནས་རྐྱང་རྐྱང་བཤད་མ་བསྡད། རྒྱ་ནག་སྤྲད་བཞག་པའི་ཡིག་ཆ་དེ་གི་ཚང་མ་བོད་པ་ཚང་མས་ཀྱི་ཐུགས་རྗེ་གཟིགས། གཟིགས་དང་། སྐྱབས་མགོན་རིན་པོ་ཆེའི་དོན་ཚན་ལྔ་པོ་དེ་གཅིག་གཟིགས་དང་། དེ་གཉིས་བར་ལ་དཔྱད་བཤད་བྱས་ཏེ་ཁྱེད་རང་ཚོ་ཚང་མ་ལ་བྱས་དང་། ཨ་ནི་དེ་ནས་ང་རང་ཚོ་གི་སྐད་ཆ་བཤད་ན་དབུ་མའི་ལམ་ཟེར་ན་ཡག་པོ་འདུག་མ་གཏོགས་ཅིག་ད་རུང་གི་དེ་འདྲ་སོང་དབུ་མའི་ལམ་ཡོད་ཟེར་ན། ད་དེང་སང་དབུ་མའི་ལམ་ཁག་གསུམ་འདོན་དགོས་འདུག་བ། དབུ་མའི་ལམ་ཚོགས་ཆུང་ཟེར། གཞུང་གི་དབུ་མའི་ལམ་ཡིན་གྱི་ཡིན་གྱི་ལ་ཡང་དབུ་མའི་ལམ་ཟེར་དེ་ད་ག་རེ་ཡོད་རེད། ད་དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་རང་གིས་གསུངས་སོང་བ། དབུ་མའི་ལམ་མགོ་ཉེས་བཙུགས་རུང་མཇུག་ཉེས་སྐྱོན་གྱི་རེད། བློ་བཟང་སེང་གེ་ནས་དེ་རྒྱབ་སྐྱོར་རྒྱག་ཀྱང་འགྲིག་འདུག་འདི་བཀའ་སློབ་དེ་ག་འདྲ་ཅིག་གནད་འགག་ཆེན་པོ་རེད། གསེར་ལ་ཟངས་ཀྱི་ལྷན་པ་བརྒྱབ་ན་གསེར་དེ་ག་འདྲ་ཞིག་མཐོང་གི་རེད། ང་དཔེ་འདི་འདྲ་པོ་ཞིག་མཐོང་གི་རེད་ད། ལགས་སེ། ཨ་ནི་དེ་འདྲའི་ད་ལྟ་ཁྱེད་རང་བཀའ་མོལ་དེ་ལ་ཡ་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་འདི་ངས་འགོ་བཙུགས་པ་རེད། མཐའ་མ་ངས་སྐྱེལ་གྱི་རེད་གསུངས་ཡོང་དུས་སྒང་ལ་ཡ། ད་ལྟ་ཁོང་སྐུ་སྒེར་གྱི་དྲུང་ཆེ་གཅིག་གིས་དེ་ཐོག་ལ་ཡང་འགན་ཆ་ཚང་བཞེས་ཡ་དེ་ལ་བལྟས་པ་ཡིན་ན། མ་འོངས་པ་ལ་ཡ་སྐུ་ཕྲེང་འདིའི་སྐབས་ལ་ཐག་གཅོད་ཅིག་མ་བྱུང་བ་ཡིན་ན། མུ་མཐུད་ནས་དགའ་ལྡན་ཕོ་བྲང་གིས་དེའི་གི་མཐའ་སྐྱེལ་གྱི་རེད་ཟེར་གྱི་ཡོད་རེད་པས། འདི་མ་རེད། འདི་དཔེ་ཁག་པོ་རེད། བྱས་ཙང་ངས་ད་གིན་ཞུས་དེ་ད་རེད། ད་འདི་ཉུལ་མ་བཏང་དགོས་ཀྱི་འདུག་ཉུལ་མ་བཏང་དགོས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་ནག་པོ་ཆགས་ས་རེད། མ་འོངས་པའི་བོད་ཀྱི་མདུན་ལམ་བརླག་ས་རེད་ཟེར་རྒྱུ་མཚན་འདི་རེད། ད་ཡིན་ན་འདི་མིན་པའི་ཡང་ཐབས་ལམ་གསར་པ་ཅིག་ཐོག་ནས་ད་བཀའ་མོལ་གནང་སྟེ། ད་ཡིན་ནའི་གི་ཁོ་ཚོས་ག་རེ་ཟེར་ན། རྒྱ་ནག་གི་ཕྱོགས་ནས་ཏཱ་ལའི་བླ་མའི་གི་དབུ་མའི་ལམ་སྐད་ཆ་ག་གེ་མ་རེད། འདི་བོད་རྒྱ་ཞི་མོལ་གྱི་སྐད་ཆ་ག་ཡེ་འགྲོ་གི་མ་རེད་བསམ་གི་ངས་གི། ཏཱ་ལའི་བླ་མ་ཡང་སྲིད་བྱེད་སྟངས་སྐོར་བྱས་པ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ན་ད་ཁོ་ཚོ་འདིར་བསྡད་ཡོད་རེད་བསམ་གི་འདུག་དམིགས་ཡུལ་འདི་ན་འདིར་བསྡད་ཡོད་རེད་པ། ང་ཚོས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་15འི་གི་སྐོར་ལ་ད་ཁྱོན་ནས་ད་ཅིག་གནས་ཚུལ་འདི་ག་འགྲོ་བསྡད་འོང་དུས་སྐོར་ལ་རྒྱ་ནག་གིས་ལོ་50ནང་བསམ་བློ་བཏང་ཚར་བ། སྐྱབས་མགོན་རིན་པོ་ཆེ་དགོངས་པ་ཟེར་བའི་ལྟར་སྒུག་བསྡད་ཡ་ཙམ་ད། ད་འདི་ག་ལ་ཁོང་ཚོས་ག་རེ་བྱེད་དགོས་ད། ད་འདི་གི་དེང་སང་སྐུ་སྒེར་ནང་ལ་བཀའ་མོལ་གནང་ནས་ཡང་སེ་ཡང་སེ་བྱེད་དུས་སྐོར་ལ་དེའི་སྐུ་སྒེར་དྲུང་ཆེ་ཚོ་ཡག་པོ་ཅིག་མ་བྱས་མེད་ན། དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ད། ད་ལྟ་རྒྱ་ནག་བསམ་འཆར་ཡི་གེ་སྤྲད་ཤོག་སྐོར་རྒྱ་ནག་གི་འདི་ན་ལན་འདི་ན་འདུག་བ། ཏཱ་ལའི་བླ་མའི་ཡང་སྲིད་བྱས་ཏེ་ད་ལྟ་བར་དུ་མཐའ་མའི་ཐག་གཅོད་ང་ཚོས་བྱེད་ཀྱི་ཡོད་མ་རེད། ཁྱེད་རང་ཚོ་བོད་པ་ལ་ཡོད་མ་རེད། རང་དབང་ཡོད་མ་རེད་ཟེར་དེ་འདྲ་བཤད་བསྡད་འདུག་ད་ང་ཚོའི་བོད་པའི་བདག་དབང་དེ་ག་པར་འགྲོ་སོང་། བོད་པ་ནང་ཁུལ་ལ་ཡང་དབུ་མའི་ལམ་གོ་རྟོགས་ཅིག་སྤེལ་བྱས། ཕར་སྤེལ་དགོས་ས་རྒྱ་ནག་ལ་མར་སྤེལ་ཡ་དེ་འདྲའི་ཅིག་གི་ལས་ཀ་ཅིག་སྤེལ་ཏེ་དེ་ག་རེ་བྱེད་པ་རེད། བྱས་ཙང་ངས་ཟེར་བ་ང་ཚོའི་གི་སྤྱི་ཚོགས་ནང་ལ། དེ་བྷི་རེན་ཝོཤ་ཟེར་དང་མའིན་ཌི་བྷི་རེན་ཝོཤ་ཟེར་དེ་ངས་འདི་གསུང་དགོས། དབུ་མའི་ལམ་འདི་ཡག་པོ་ཡོད་པ་དེ་དབུ་མའི་ལམ་གཉིས་སྨན་དབུ་མའི་ལམ་རེད། རྒྱ་ནག་ཕན་ཐོགས་པ་རེད། བོད་པ་ཕན་ཐོགས་རེད། འདི་གཅིག་པོ་སྐད་ཆ་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་བཞེད་རེད། རྒྱལ་བ་རིན་པོ་ཆེ་འདི་རེད་ཟེར་མེད་པ་བྱས། དབུ་མའི་ལམ་གྱི་ནང་དོན་འདི་ལ་སྐྱབས་མགོན་རིན་པོ་ཆེ་གི་བཞེད་པའི་དོན་ཚན་ལྔ་དེ་འདི་འདྲ་ཅིག་རེད། ནང་དོན་དེ། ནང་དོན་དེ་འདི་འདྲ་རེད། འགྲེལ་བཤད་ཡག་པོ་བརྒྱབ་ན། ཨ་ནི་ཀླད་པ་མགོ་ཚོས་རེད་བ། འདི་མིན་ན་རྒྱ་མིར་ཕན་ཐོགས་པ་རེད། ང་ཚོ་བོད་པ་ཚོ་རེད། ཨ་ནི་གཅིག་རེད། དེ་འདྲའི་གི་ནམ་ཞག་རྒྱུན་དུ་བཤད་དེ་དེ་དེ་ང་། བྱས་ཙང་དབུ་མའི་ལམ་གྱི་འགོ་ཁྲིད་མཁན་ཟླ་བ་ཚེ་རིང་ལགས་ཆ་བཞག་ན་ང་དབུ་མའི་ལམ་ཤེས་ཀྱི་མེད་ཟེར་དུས་སྐོར་ལ། ཨ་ནི་འགོ་ཁྲིད་མཁན་གྱིས་དབུ་མའི་ལམ་ཡག་པོ་མ་ཤེས་དུས་སྐོར་ལ་ད་དམའ་རིམ་ག་ཤེས་ཀྱི་རེད་ནི། དེ་ཚོ་དགོངས་པ་བཞེས་རེད་མ་རེད། དེ་ངས་ཟེར་གྱི་མེད། ད་ཁོ་རང་རང་གིས་བྱས་ནས་གྲོས་ཚོགས་ལ་གསུངས་པ། དེ་རིང་སང་ཉིན་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ། རྒྱ་ནག་གི་དར་ཆ་འཁྱེར་ནས་རྒྱ་གར་རྒྱལ་ས་ལ་ཡ་མི་མང་པོ་ཅིག་མི་རིགས་མང་པོ་འཛོམས་ས་ལ་འཁྱེར་ནས་འདུག་སེ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་ཆ་བཞག་པ་ཡིན་ན། སྔས་མ་སི་ཊ་ར་སི་བྷག་གསུང་བཤད་དང་ཞི་བའི་དོན་ཚན་ལྔ་གི་གསུང་བཤད་གནང་པའི་སྐབས་དེ་དུས། ང་ཚོ་བོད་པ་མི་གཅིག་གིས་དེ་འདྲའི་རྒྱ་མི་གི་དར་ཆ་དེ་གུང་ཁྲན་ཏང་གི་དར་ཆ་དེ་འཁྱེར་ནས་སྐད་འབོད་བྱས་ནས་འགྲོ་ས་ཡོད་རེད་པས། བོད་པའི་ནང་ལོགས་ལ། ད་འདི་རེད་བ། ཕྱིན་པ་ཡིན་ན་ག་ཚོད་ཆགས་ཀྱི་རེད། ད་ཉེན་ཁ་ཆེན་པོ་ཞིག་རེད། དཔེར་ན་ཆ་བཞག་ན་ང་ཚོ་མཉམ་པོ་ཆུང་ཆུང་སྐབས་ལ་ང་འདི་བསམ་གི། ང་རྒྱ་སྐད་དེ་སྦྱང་གི་འགྲོ་གི་ཡོད། རྒྱ་སྐད་བཤད་སྟངས་བྱས་ན་དགེ་རྒན་རྣམ་པས་ང་རྡུང་བྱུང་། ཁྱོད་དཔེ་ཀླ་ཀློའི་གི་དཔེ་ལྟ་བ་འཁྱེར་ནས་དཔེ་དེ་ཉེས་རྡུང་མང་པོ་བཏང་མྱོང་། ང་དེ་དུས་སྐབས་ལ་རྒྱ་མིའི་སྐད་སྦྱང་གི་འགྲོ་གི་འདུག་རྒྱ་མིའི་སྐད་ཤེས་ཀྱི་འགྲོ་གི་འདུག་གང་ཞིག་ང་འདི་ག་ལ་རང་བསམ་འཁོར་གི་ཡོད། ཨོ། མ་འོངས་པའི་རྒྱ་མིའི་གི་གནས་ཚུལ་དེ། རྒྱ་མིའི་གི་གནས་ཚུལ་ཤེས་ཡ་ལ་རྒྱ་སྐད་དེ་མ་ཤེས་ན་འགྲོ་ས་མི་འདུག་གལ་སྲིད་དབུ་མའི་ལམ་གྱི་བསམ་བློ་བཏང་མཁན་རེ་དངོས་གནས་བོད་སྐད་དང་མ་ནས་དེ་མིང་ཚིག་མཐུན་པའི་རྒྱལ་བ་རིན་པོ་ཆེ་གི་དངོས་གནས་དོན་ཚན་སི་ཊ་ར་སི་བྷག་དོན་ཚན་ལྔ་ནང་བཞིན་བྱེད་ཀྱི་ཡིན་ན། རྒྱ་མིར་བློ་ཆ་བརྒྱ་ཆ་100བྱེད་དགོས་ན། བོད་པའི་སློབ་གྲྭ་ནང་རྒྱ་ཡིག་བསླབ་དང་། ག་རེ་བྱས་ནས་འདི་བྱེད་ཐུབ་པ་མ་རེད། ཡིན་ནའི་དཀའ་ངལ་གཅིག་འདི་ད། ད་ངས་དཀའ་ངལ་ཆེ་ཤོས་འདི་ག་ལ། ཏོག་ཙམ་ང་ཚོའི་གཞུང་དང་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱ་ནག་གཉིས་བར་ལ་བསམ་བློ་བཏང་ལ་ས་དང་གནམ་གྱི་ཁྱད་པར་ཅིག་འདུག་གསུང་གི་རེད། རྒྱ་ནག་གིས་ང་ཚོས་བོད་ལ་འཛུགས་སྐྲུན་བྱེད་ཀྱི་ཡོད་ཟེར་དེ་བདེན་པ་རེད་མ་རེད་ཟེར་གྱི་མེད། འཛུགས་སྐྲུན་བྱེད་དགོས་རེད། ཡིན་ནའི་ང་ཚོས་འཛུགས་སྐྲུན་བྱས་ཏེ་འཛུགས་སྐྲུན་བྱས་པ་དེ་ངོས་ལེན་བྱེད་ཀྱི་མི་འདུག་མ་བྱས་པའི་རྒྱུ་མཚན་ག་རེ་ཟེར་ན་མི་དགོས་འགྲེལ་བཤད་གཞན་པ་རྒྱབ་བསྡད་ཀྱི་འདུག་ཁོ་ཚོས་ཀྱི་འཛུགས་སྐྲུན་བྱས་ཏེ་བདེན་པ་རེད། ཁོ་ཚོས་ཀྱི་འཛུགས་སྐྲུན་བྱས་ཏེ་ཁོ་རང་ཚོའི་ཁེ་ཕན་རེད་མ་གཏོགས་ང་ཚོའི་ཁེ་ཕན་ག་མ་རེད། དེ་བདེན་པ་རེད། འདི་ང་ཚོའི་བསམ་བློ་འདི་ཏན་ཏན་རེད། ཡིན་ནའི་ཁོ་ཚོས་ཀྱི་བདེན་པ་དེ་ལ་ང་ཚོས་བདེན་པ་ཅིག་ངོས་ལེན་བྱས། ང་ཚོའི་ཐོག་ནས་ཕར་འགྲེལ་བཤད་ག་རེ་རྒྱག་པ་ཟེར་ན། དཔེར་ན་ད་རྒྱ་ནག་གཞུང་གི་འགྲོ་སོང་མང་པོ་བཏང་འདུག་འདིའི་བར་ལ། བོད་ནང་ལ་གི་ཨ་ནི་འགོ་བྱེད་འདི་གི་དེ་པེ་ཤག་ཟ་གི་འདུག་ང་ཚོ་བོད་པའི་མི་རིགས་ཏག་ཏག་རང་འདི་གི་སྐྱོན་བརྗོད་བྱས་པ་ན་རྒྱ་ནག་ནང་དངོས་གནས་ཡོད་ཤི་འཚམ་པ་རེད་བསམ་གི་འདུག་དེ་མིན་གི་གསུམ་བཅུའི་དུས་དྲན་རེད། ག་བ་ཡིན་ན་བཀའ་སློབ་གནང་འདུག་ག་ལ། བཀའ་སྤྱི་བཀའ་ཤག་དང་སྤྱི་འཐུས་གི་ལ་རྒྱ་མི་གི་ཨ་ནི་ཁ་ནས་དབུ་མའི་ལམ་འགྲིག་དབུ་མའི་ལམ་ཡིན་སུ་སྡུག་རུས་སྙིང་རྩ་རྐྱང་ལབ་དེ་ན་རྒྱ་མི་གི་རྩིས་པ་ཟ་གི་རེད་བ། དེ་ནས་ད་ལྟ་ཁྱེད་ཀྱིས་གསུང་ཡ་དེ། ད་དང་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་དང་འབྲེལ་བའི་ཐོག་མའི་ལམ་སྟོན་ཕེབས་ཡ་ཟེར་ཡ་དེ་དངོས་གནས་ཚུལ་རེད། དེ་འདྲ་ཡིན་དུས་ད་ཞི་བའི་དོན་ཚན་ལྔ་དང་སི་ཊ་སི་སྦག་གི་གསུང་བཤད་དེ་གི་ནང་དོན་དེ་གི་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ལྟར་ཕྱིར་འཐེན་གནང་བ་རང་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་གང་ལ་ད་རྒྱ་ནག་གི་རྩ་ཁྲིམས་ནང་ལ་གང་ཡོད་པ་འདི་ནི། དབུ་མའི་ལམ་གྱི་ནང་དོན་དེ་ཆགས་ཐུབ་ཀྱི་མ་རེད་པ། དེ་ཡིན་དུས། བཙན་བྱོལ་གྱི་བཅའ་ཁྲིམས་ནང་ལ་ཡོད་པའི་གི་དེ་གི་དེ་དབུ་མའི་ལམ་ནང་དོན་ཡིན་ཟེར་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ད་དབུ་མའི་ལམ་ག་པར་ཡོད་རེད། ང་ཚོ་ཅིག་རྩོད་ནས་དགོས་ཀྱི་ཡོད་རེད་པ་ད། བྱས་ཙང་མིང་ཙམ་བཏགས་ཙམ་ཟེར་བ་ཅིག་གི་སྟོང་ཉིད་ཀྱི་སྐད་བཤད་པ་འདི་འདྲ་པོ་ཆགས་བསྡད་ད་གང་ལྟར་རྒྱ་ནག་ལ་ཡ་དཔེར་ན་རྒྱ་ནག་གི་ཡིག་ཆ་དེ་ཚོ་ནང་ལོགས་ལ། ད་ཡིག་ཆ་ནང་ལ་གང་འཁོད་པ་དེ་དགོས་ཀྱི་ཡོད་ཟེར་ན། ད་ག་རང་ཐ་སྙད་འདང་གི་ཡོད་རེད། དབུ་མའི་ལམ་ཟེར་ཚིག་གཅིག་བེད་སྤྱོད་བཏང་དགོས་མ་རེད་པ། ད་འདི་མེད་པའི་གཅིག་གི་དབུ་མའི་ལམ་གཅིག་དགོས་ཀྱི་ཡོད་ཟེར་དུས་གང་ལ་ཡ། ད་རྒྱ་ནག་ལ་སྤྲད་བཞག་ཡ་ཟེར་ཧ་ལམ་མེད་པའི་བཟོ་འདྲ་རེད་པ། བོད་འདི་རྒྱ་མིས་བཅིངས་འགྲོལ་བཏང་ཚར་རེད། སྐད་ཆ་བཤད་ས་མེད། ད་འདི་རྒྱ་མི་གི་ལངས་ཕྱོགས་འདི་རེད། ད་སྐད་ཆ་བཤད་ས་མེད་སྐོར་ད། བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་རྣམ་པ་དེ་གི་དེ་གི་ད་མང་པོ་ཞེ་དྲག་བྱུང་བ་རེད། ཡིན་པ་ཡིན་ན། ཨ་ནི་ཁོང་ཚོ་གི་སྐད་འབོད་ནང་ལོགས་ལ་ཡ་དབུ་མའི་ལམ་དགོས་ཟེར་ཡ་གི་སྐད་འབོད་དེ་འདྲ་ཡོད་ན། ཡོད་མ། རང་དབང་ཞེས་བྱ་བ། སྔོན་མ་རང་དབང་ཞེས་དེ་ཚིག་གཅིག་རེད། རང་བཙན་དང་རང་དབང་ཞེས་བྱ་བ། རང་བཙན་དང་རང་དབང་ཡོད་མ། རང་དབང་རང་ཁོང་ཚོ་ག་རེ་བྱས་ནས་དབུ་མའི་ལམ་དགོས་ཟེར་གི་མེད་ཡིན་ན། གལ་སྲིད་དབུ་མའི་ལམ་འདི་གི་ནང་དོན་འདི་རྒྱ་ནག་གི་བཅའ་ཁྲིམས་ནང་དུ་ཐོན་གི་ཡོད་པ་ཡིན་ན། ད་ཁོ་སྐད་འབོད་བྱས་པ་ཡིན་ན་འགྲིག་པ་རེད་བ། གཅིག་དེ་རེད། གཉིས་ནས་རྒྱ་ནག་གིས་དེ་རིང་སང་ཉིན་དབུ་མའི་ལམ་གྱི་ཐ་སྙད་དེ་ཞེ་དྲག་གི་བཀག་གི་འདུག་བ། བྱས་ཙང་། དེ་ཡིན་དུས་དེ་ཚོའི་ཐོག་ལ་ག་རེ་མཐོང་གི་འདུག་བྱས་ཙང་བོད་ནང་ལ་ཡོད་པའི་གི་གནས་ཚུལ་འདི་གི་དེ་རང་ལུས་མེར་སྲེག་བྱེད་མཁན་འདི་གི་ར། ངས་གནད་འགག་ཆེ་ཤོས་ང་དེ་བསམ་གི་ཡོད། ཨ་མདོ་གི་ས་ཁུལ་ནང་ལ་མང་ཆེ་མདོ་སྟོད་སྨད་གཉིས་ནང་རེད། དབུས་ནང་ལ་ཞེ་དྲག་མ་རེད། ད་གཉིས་གསུམ་ཙམ་མ་དེ་ག་ཡང་མ་རེད། མདོ་སྟོད་སྨད་ཀྱི་དཔེར་ན་བཤད་ན་ཨ་མདོའི་ནང་ལ་མང་ཆེ་འདུག་ག་ལ། ཨ་མདོ་གི་མི་དེ་གི་དེ་གི་རེད་བ། ང་ད་དེ་དེ་གི་དེ་དེ། བོད་རིགས་རེད་པས་མ་རེད། དང་པོ་ང་དེ་བསམ་བློ་ཡོད། ཨ་མདོའི་ནང་ལ་རྙོག་དྲ་ཆེན་པོ་ཞེ་དྲག་རེད། ད་ང་ཚོའི་གི་གནས་ཚུལ་དེ་གི་དེ། ང་ད་བོད་རིགས་ལ་མི་མཐུན་པའི་རང་སྲིད་རང་སྐྱོང་འདུག་ག་བོད་རིགས་ལབ་པ་ཙམ་གྱི་ཉེན་ཁ་ཆེན་པོ་ཞེ་དྲག་མཐོང་གི་ཡོད་རེད་ད་ངས་གི། བོད་འདི་དུམ་བུར་ཨ་ད་གྲངས་ཉུང་མི་རིགས་53ཟེར་དུས་སྐབས་ལ་བོད་འདི་དུམ་བུར་25ལ་བཏང་བ་རེད་ད། མི་རིགས་ཀྱི་དབྱེ་བ་ཕྱེ་བྱས་སྐོར་ལ། བོད་རིགས། སོག་རིགས། པག་རིགས། འཇང་རིགས། ཧ་ལོ་རིགས་ཞེས་ཏེ་ད་ཨ་མདོའི་ནང་ས་ཁུལ་འདི་ག་དེ་དུས་སྐབས་ལ། འདི་དངོས་དོན་འདི་ག་དེ་དཔེར་ན་བཤད་ན་ཁོང་ཚོ་གིས་ད་ང་ཚོ་བོད་མི་ནང་ལ་བོད་རིགས་ཀྱི་བྱས་ན་ང་ཚོ་བོད་མི་ནང་ཚུད་ཡོད་མི་འདུག་ག་ལ། འདི་ག་དེ་ང་ཚོ་གིས་ཞིབ་འཇུག་བྱས་ན་ང་གནས་སྟངས་ཅིག་ངས་ང་ད་སླེབས་དགོས་འདུག་མ་རེད། འདི་ང་ཞིབ་འཇུག་བྱེད་དགོས་འདུག་བསམ་གི་ཡོད་དེ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་དང་པོ་ཁོ་ན་ནས་62ལོ་ལ་དེབ་རྩོམ་རྒྱུ་དེ། མཛད་རྣམ་དེ། ངའི་ཡུལ་དང་ངའི་མི་མང་ཟེར་བ། མི་མང་མ་གཏོགས་ཅིག་ང་ཚོའི་བོད་མི་གསུམ་བྲིས་མི་འདུག་བ། གནད་འགག་ཆེན་པོ་རེད། ཚིག་འདི་གའི་ཐ་སྙད་བྱེད་སྟངས་ལ་བེད་སྤྱོད་ཞེ་དྲག་རྒྱག་རོགས། ལགས་སོ། དེ་ནས་ད་ལྟ་དེ། དཔེར་ན་དབུ་མའི་ལམ་ཐོག་ལ་ཡ། དེ་རིང་སང་ཉིན་གོ་རྟོགས་སྤེལ་མཁན་མང་པོ་ཡོད་རེད། ཁ་སང་ཉེ་ཆར། ཨ་མེ་རི་ཀའི་ནིའུ་ཡོག་དང་ནིའུ་ཇེར་སི་གི་མི་མང་སྤྱི་ཁང་ཕུན་ཚོགས་གླིང་བཞི་ནང་ལོགས་ལ་ཡ། ད་ལྟའི་གི་དམིགས་བསལ་ཚོགས་ཆེན་དང་འབྲེལ་བའི་ཐོག་ནས་བསམ་ཚུལ་བསྡུ་ལེན་བྱས་པ་རེད། སྐབས་དེ་དུས་ཁྱེད་རང་ཕེབས་ཤག་བཀའ་མོལ་བྱུང་བ་དེ་ཁྱེད་རང་ཏན་ཏན་གསན་ཡོད་ཀྱི་རེད། ད་སྐྱབས་མགོན་རིན་པོ་ཆེ་གི་མཚན་གཅིག་མ་སྦྱར་གི་བར་དུ་དབུ་མའི་ལམ་གྱི་ཐོག་ལ་འགྲེལ་བཤད་རྩ་བ་ཉིད་ནས་རྒྱབ་མི་ཤེས་ཅིག་ཆགས་བསྡད་འདུག་དབུ་མའི་ལམ་ཐོག་ལ་འགྲེལ་བཤད་ཅིག་རྒྱག་དགོས་ཡོད་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གཅིག་ཡིན་གཅིག་མིན་གཅིག་འཁྱེར་དགོས་ཀྱི་འདུག་དེ་མ་འཁྱེར་བ་ཡིན་ན་ཨ་ནི་དབུ་མའི་ལམ་ཐོག་ལ་འགྲེལ་བཤད་རྩ་བ་ཉིད་ནས་ཁོང་ཚོ་གི་རག་གི་ཡོད་ས་མ་རེད། དེ་ག་རེ་ཡིན་ན་ཟེར་ཡག་གི་བཀའ་མོལ་བྱུང་སོང་ང་། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་རེ་ཡོད་ཞུ་བ་རེད། དེ་སྐྱབས་མགོན་རིན་པོ་ཆེ་མཚན་སྨད་རེད། དབུ་མའི་ལམ་ལ་སྐྱབས་མགོན་རིན་པོ་ཆེ་དེའི་མཚན་འབོད་བྱ་བ། དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་བ་རེད་ཞུ་བ་རེད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་གི་གྲོས་ཚོགས་ལས་ཁང་ནང་རེད། བཀའ་ཤག་གིས་ཡང་ནས་ཡང་དུ་གི་དབུ་མའི་ལམ་དེ་མི་མང་ནས་བཏོན་བཞག་པ་ཡིན། མི་མང་82ནས་ཡིན་ཟེར་ཡང་ནས་ཡང་དུ་གསལ་བསྒྲགས་གནང་བ་རེད། ཡ་ད་སྐྱབས་མགོན་རིན་པོ་ཆེ་འདི་ངས་མ་རེད། ངས་བསམ་འཆར་དེ་རེད། ལམ་སྟོན་བྱས་རེད་མ་གཏོགས་ངས་ ཏཱ་ལའི་སྐྱབས་མགོན་རིན་པོ་ཆེ་མ་རེད་ད། ཡང་ན་ཡང་གསུང་བ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གསུང་ན་དེ་རྫུན་མ་ཡིན་ན། ཡང་མིན་ན་ཁོ་ཚོ་རྫུན་མ་ཡིན་ན། ད་འདི་ངས་བསམ་བཏང་ཡོད་པ། བྱས་ཙང་ངས་ཟེར་བ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་ཞི་བའི་དོན་ཚན་ལྔ་དེ་རེད། དེ་དོན་ཚན་ལྔ་དེ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་དོན་ཚན་འདི་རེད། ངས་དེ་ཡང་ནས་ཡང་དུ་བཤད་དེ་རེད། བཀའ་ཤག་ནས་སྤྲད་པའི་བོད་རིགས་ལ་མི་མཐུན་པ་དེ་བཀའ་ཤག་གི་རེད། དེ་གཉིས་བར་ལ་ཐ་དད་འདུག་རྣམ་པ་ཚོ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལན་དེ་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་གསལ་བཤད་ཐུང་ཐུང་ཅིག་ཞུ་ཡ་ལ་ཡ། ཉི་མ་ཁ་ཤས་ཅིག་གི་གོང་ནས་བོད་གཞུང་གི་རྒྱལ་ཡོངས་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དང་འབྲེལ་བའི་བགྲོ་གླེང་ཅིག་གོ་སྒྲིག་ཞུས་བསྡད་པ་ཡིན། དེའི་ནང་ལོགས་ལ་ཡ། མི་ཕེབས་མཁན་དེ་གི་དེ་ལྟ་བ་དང་། ཕྱོགས་ཁག་ལུང་ཚན་གྱི་དབྱེ་བ་མེད་པ་བྱས་ནས་ཀྱི་མགྲོན་འབོད་ཞུས་བསྡད་པ་ཞིག་རེད། གཞི་རྩའི་གི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་བཅའ་ཁྲིམས་དོན་ཚན་59པའི་འོག་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་གི་སྐབས་ལ་ཡ་ཚོགས་དགོས་ཡ་བྱས་བྱས། དེ་ཡང་དམིགས་བསལ་གྱི་ངོ་བོ་བྱས་ནས་ཚོགས་དགོས་ཡ་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་ཚོགས་ཆེན་ཐེངས་དང་པོ་དེ་ཕྱི་ལོ་2008ཀྱི་ཟླ་བ་11པའི་ཚེས་པ་17གྱི་ཉིན་མོ་དེ་ལ་ཡ་བཞུགས་སྒར་རྡ་རམ་ས་ལ་ཚོགས་བྱས། སྐབས་དེ་དུས་རྒྱལ་ཁབ་མི་འདྲ་བ་19ནས་ཕེབས་པའི་གི་ཚོགས་མི་560ཐམ་པ་བྱས། དེའི་རྗེས་ལ་ཡང་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་དེ་ཕྱི་ལོ་2012ཀྱི་ཕྱི་ཟླ་9པའི་ཚེས་པ་25ཉིན་མོ་དེ་ལ་ཡང་བཞུགས་སྒར་རྡ་རམ་ས་ལ་ཡང་ཚོགས་བྱས། སྐབས་དེ་དུས་ཡིན་ན་ཡང་རྒྱལ་ཁབ་མི་འདྲ་བ་26ཙམ་ནས་ཕེབས་པའི་གི་ཚོགས་མི་བསྡོམས་པའི་གི་431དེ་གི་ཙི་གཅིག་གི་འཛོམས་པའི་ཐོག་ནས་གི་ཚོགས་འདུ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་སོང་ཟེར་བྱས་ནས། སྐབས་དེ་དུས་ཀྱི་བཀའ་ཤག་གི་འགན་འཁྱེར་མཁན་དང་། ཨ་ནི་དེའི་རྗེས་ལ་ཡ་བཀའ་ཤག་གི་འགན་འཁྱེར་མཁན་རྣམ་པ་ཚང་མ་ལོ་ལ་ཡ་དེ་འདྲའི་ཅིག་གི་གསུང་གྲོས་ཡོད་རེད། དེ་ཡིན་དུས་ད་ད་ལན་གྱི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་ཆ་མཚོན་པ་ཡིན་ན། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་དང་། ལྷག་པར་དུ་བོད་ལ་ཡ་ཞེ་དྲག་གི་གོ་སྐབས་ཆེན་པོ་ཡོད་བསྡད་པའི་གི་གོ་སྐབས་འདི་འདྲའི་ཅིག་ལ་ཡ་ཚོགས་ཀྱི་ཡོད་པ་ཡིན་དུས། ད་འདིའི་ཐོག་ནས་མ་འོངས་པའི་གི་དབུ་ཁྲིད་ཀྱི་ཕྱག་ལས་གནང་མཁན་དེ་གི་ཕྱག་ལས་གནང་པའི་སྐབས་ལ་ཡ་ལམ་སྟོན་ཡོང་ཐུབ་ཡ་ཅིག་དང་། དགོངས་པའི་གཞི་བཞག་ས་ཅིག་ཡོང་ཐུབ་ཡ་ཅིག་གི་མང་ཚོགས་ཀྱི་ནང་ལོགས་ནས་བསམ་བློ་གང་བསམ་ཚུལ་གང་མང་མང་ཅིག་ཡར་སྒྲུག་ཐུབ་ན་བསམ་བྱས་ཀྱི་དམིགས་ཡུལ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས། འདིའི་སྡིངས་ཆ་འདིའི་ཐོག་ལ་ཡ་ཆ་ཤས་ལེན་མཁན་མང་པོ་བྱུང་བ་རེད། དེའི་ནང་ལོགས་ལ་ཡ་ཧ་ལས་པའི་གི་དགོངས་ཚུལ་རྒྱ་ཆེན་པོ་དང་གཏིང་ཟབ་པོ་གསུང་མཁན་བྱུང་སོང་། དེ་ཚོ་ཚང་མ་ལོ་བརྒྱུད་ལམ་འདིའི་ཐོག་ནས་བསྐྱར་དུ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནས་ཡང་གསལ་པོ་བྱས་ནས་ཞུ་ཡ་གཅིག་ལ་ཡ། དེ་སྔ་ཕན་ཆད་སྤྱི་ཚོགས་ནང་ལོགས་ལ་ཡ་བཀའ་མོལ་གསུང་ཡ་ཡོད་དེ་ངས་ཉམས་མྱོང་ཡོད་གསུང་མཁན། ཤེས་ཡོན་ཚད་མཐོན་པོ་ཡོད་གསུང་མཁན། སྤྱི་བཏང་གི་སྡིངས་ཆ་འདི་སྒང་ལ་ཡ་དབུ་མའི་ལམ་དང་རང་བཙན་གྱི་ཕྱོགས་གཉིས་ནས་ཕེབས་ཡོད་རེད། རང་བཙན་གྱི་ལྟ་གྲུབ་ཡོད་མཁན་མང་པོ་གཅིག་ལ་ཡ་གདན་ཞུ་ཕུལ་བ་རེད། ཕལ་ཆེ་བ་ཅིག་ཕེབས་ཡོད་རེད། ཡིན་ན་ཡང་ད་དབུ་མའི་ལམ་གྱི་ཐོག་ལ་ཡ་ནམ་རྒྱུན་གསུང་བསྡད་མཁན་དེ་གི་དེ་ད་དེ་རིང་སང་ཉིན་སྡིངས་ཆ་འདི་འདྲའི་སྒང་ལ་ཅིག་གསུང་ཐུབ་པ་ཡིན་ན། ཏན་ཏན་དམིགས་བསལ་ཚོགས་ཆེན་གྱི་སྐབས་ལ་ཡ་གླེང་སློང་གནང་ཡ་དེ་ཚོ་ཕན་ཐོགས་ཡོད་པ་ཅིག་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་དུས་སྒང་ལ། འདི་ནས་རེ་བ་བྱས་པ་རེད། ཡིན་ན་ཡང་ཁོ་རང་ཚོ་མང་པོ་ཅིག་སྤྱི་ཟུར་གཞུང་གི་ལས་སྣེ་ལ་ཡོད་པ། ལས་སྣེ་ཟུར་པ། དེ་འདྲའི་མང་པོ་ཅིག་ལ་སྐད་བཏང་པ་རེད། དེ་གི་དེ་ཚང་མ་ལོག་གི་ད་དབུ་མའི་ལམ་ཐོག་ལ་ཡ་གདེང་ཚོད་ཡོང་གི་མི་འདུག་ཟེར་བྱས་བྱས། ཁག་ཅིག་གིས་དེ་འདྲ་གསུངས་གནང་སོང་། ཡིན་ན་ཡང་ད་ཁག་ཅིག་གིས་མཉམ་ཞུགས་རང་མ་གནང་བ་བྱས་ནས་བཞུགས་ཀྱི་འདུག་དང་པོ་ཁས་ལེན་ཆ་ཚང་ཅིག་གནང་རྗེས་ལ་ཡ་ཡང་དུས་ཚོད་མེད་ཟེར་བྱས་ནས་དུས་ཚོད་སྒང་ལ་ཕར་བཀའ་མོལ་དེ་བསྐྱིལ་ནས་བཞུགས་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་ཡིན་ན་ཡང་སྡིངས་ཆ་འདིའི་སྒང་ནས་གོ་སྐབས་ཆ་ཚང་ཕུལ་བཞག་ཡོད། ཡང་དབུ་མའི་ལམ་གྱི་ཐོག་ལ་ཡང་གདེང་ཚོད་དེ་ག་ཚོད་ཡོང་གི་མི་འདུག་གསུང་གི་ཡོད་པ་ཡིན་ན། དེ་གདེང་ཚོད་མི་ཡོང་བའི་གི་རྒྱུ་མཚན་དེ་གི་དེ་རྒྱ་ཆེ་མང་ཚོགས་ནང་ལ་མ་ཅིག་གསུངས་པ་ཡིན་ན། ཏན་ཏན་མ་འོངས་པ་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། དེ་འདྲའི་བྱས་ནས་ནན་པོ་བྱས་ནས་ཞུས་པ་ཡིན། ཡིན་ན་ཡང་ མཉམ་ཞུགས་མི་གནང་མཁན་མང་པོ་ཡོད། ལྷག་པར་དུ་དྲི་བ་དགོས་གསུང་མཁན་དེ་གྱད་དེ་དྲི་བ་ཡིག་ཐོག་ལ་ཕུལ་བྱས། འཕྲོས་དོན་དྲི་བ་སྐབས་དེ་དུས་བགྲོ་གླེང་སྐབས་ལ་ཡང་ཕུལ་ཆོག་པ་ཞིག་བྱས་བྱས་ཡིག་ཐོག་ནས་ཕུལ་བཞག་པ་དེ་འདྲ་ཡོད། མ་འོངས་པ་ལ་ཡང་རྣམ་པ་ཚོ་གི་ཁག་ཅིག་ཡོང་བསྡད་ཀྱི་རེད་བ། ཁོ་ལས་ཀ་ག་རེ་བྱས་པ་ཡིན་ན་འགྲིག་གི་མི་འདུག་བསམ་ཚུལ་ག་རེ་བཏོན་པ་ཡིན་ན་འགྲིག་གི་མི་འདུག་ཟེར་བྱས་བྱས་གསུང་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཡང་ངེས་པར་དུ་གསལ་བཤད་དགོས་གསུང་གི་ཡོད་པ་ཡིན་ན། སྐབས་དེ་དུས་ཡང་ཅིག་མིང་བཟུང་བྱས་བྱས། ལུང་པ་དང་བཅས་པ་བྱས་བྱས་ཡང་གསལ་པོ་ཞུ་དགོས་གནད་དོན་ཆགས་པ་ཡིན་ན་ཞུ་ཡོང་ཟེར་བྱས་ནས་ཞུ་རྒྱུ་ཡིན། ཡིན་ན་ཡང་ཐོག་མའི་སྐབས་ལ་ཡང་ཀུན་སློང་བཟང་པོ་བྱས་བྱས། དམིགས་བསལ་ཚོགས་ཆེན་ལ་དམིགས་ནས་བོད་སྤྱི་པ་ལ་ཡག་པོ་ཅིག་ཡོང་ཡ་དང་། དབུ་ཁྲིད་རྣམ་པ་དེ་གི་དེ་ཕྱག་ལས་གནང་བདེ་པོ། སྤྱི་ཚོགས་ལྷིང་འཇགས་དེ་འདྲའི་ཅིག་ཐོག་ལ་ཡ་བསམ་བློ་བཏང་བ་ཡིན། བསམ་བློ་བཏང་བ་གཞིར་བཟུང་གི་བརྒྱ་ཆ་མཐོན་པོ་ཅིག་ཐོག་ལ་ཡ་ཡག་པོ་བྱུང་བ་རེད། བྱུང་བ་ཙམ་དུ་མ་ཟད་བརྒྱུད་ལམ་ཁག་ནས་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ། སྐད་འཕྲིན་རེད། ངོ་དེབ་རེད། དེ་ལས་གཞན་པའི་གློག་འཕྲིན་རེད། དེ་འདྲའི་བརྒྱུད་ལམ་མང་པོ་ཅིག་ནས་གི་ཞེ་དྲག་གི་སེམས་གསོ་གནང་གི་འདུག་ཞེ་དྲག་གི་བསྔགས་བརྗོད་གནང་གི་འདུག་དེ་འདྲ་ཡིན་དུས་རྒྱབ་སྐྱོར་གནང་གི་འདུག་ཚང་མ་ལོ་ལ་ཡ་སྡིངས་ཆ་འདིའི་ཐོག་ནས་གི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནས་མ་འོངས་པ་ལ་ཡ་འདི་དང་འདི་ལྟ་བུ་གི་གནད་འགག་ཆེ་བའི་སྐབས་ལ་ཡང་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས། ལྟ་བ་གི་དབྱེ་བ་མེད་པ། ཆོས་ལུགས་ཀྱི་དབྱེ་བ་མེད་པ། ལུང་ཚན་གྱི་དབྱེ་བ་མེད་པ། མི་དྲག་ཞན་གྱི་དབྱེ་བ་མེད་པ་དེ་འདྲ་གི་ཐོག་ནས་བགྲོ་གླེང་ཞུ་དགོས་ཡག་གི་གནད་དོན་བྱུང་བའི་སྐབས་ལ་ཡ་ཏན་ཏན་གྲ་སྒྲིག་ཆ་ཚང་ཅིག་ཡོད། སྐབས་དེ་དུས་ཚང་མས་ཀྱི་ཆ་ཤས་ལེན་ཐུབ་ཡག་ཅིག་སུ་ལ་ཡ་གདན་ཞུ་ཕུལ་བ་ཡིན་ན་ཡང་ཆ་ཤས་ལེན་ཐུབ་ཡག་ཅིག་གི་འབད་བརྩོན་གནང་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། གཞི་རྩའི་གི་མང་གཙོའི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡ་གནད་དོན་ག་འདྲ་ཅིག་གི་སྒང་ལ་ཡིན་པ་ཡིན་ན་ཡང་བགྲོ་གླེང་མང་སུ་འགྲོ་དགོས་ཡ་ཅིག་དང་། དཔྱད་པ་མང་སུ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གཞི་ལ་བཞག་པའི་ཐོག་ནས་ལས་འགུལ་ཅིག་སྤེལ་བསྡད་ཡོད་ཟེར་བྱས་ནས་ད་ད་ལན་གསལ་བཤད་དེ་ཙམ་ཅིག་ཞུ་གི་ཡིན། དེ་དང་ཆབས་ཅིག་ཏུ་ད་ད་ལན་གྱི་དམིགས་བསལ་ཚོགས་ཆེན་དང་འབྲེལ་བའི་གི་བགྲོ་གླེང་གི་ལས་རིམ་དེ་ད་ད་ལྟའི་ལས་རིམ་འདི་ནས་ཀྱི་གནས་སྐབས་མཇུག་སྒྲིལ་བ་ཡིན་ཟེར་བྱས་བྱས་གསལ་བཤད་ཞུ་གི་ཡོད། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་འདི་ནས་མཇུག་སྒྲིལ་བ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།